དང་བཅས་པ་ལེགས་པར་གྲུབ། རབ་གནས་མཛད་པ་དང་བཅས་པ་གྲུབ་ནས། དེ་ཆོས་འབྲེལ་དང་པོ་ཞུ་ཡ་དེ། ཐུབ་པ་དགོངས་གསུམ་གྱི་སྒོ་ནས་ཆོས་འབྲེལ་མར་འབུལ་ཡ་ཡིན། སྤྱིར་བཏང་ཐུབ་པ་དགོངས་གསུམ་ཞེ་དྲག་གི་གཞུང་རྒྱ་ཆེན་པོ་ཡིན་པ་རེད། ཡིན་ནའང་དེ་རིང་ཐུབ་པ་དགོངས་གསུམ་གྱི་གཞུང་གི་སྙིང་དོན་ཅིག་མར་ཞུ་ཡ་ཡིན། སྤྱིར་བཏང་ཚང་མས་མཁྱེན་གསལ་ལྟར་དུ་ཆོས་གང་དང་གང་ཞུས་ན་ཡང་ཐོག་མར་ཀུན་སློང་བཟང་པོ་བསྐྱེད་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཀུན་སློང་བཟང་པོ་ཟེར་དུས་ཐོག་མར་ངེས་པར་འབྱུང་བའི་བསམ་པ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ཁམས་གསུམ་འཁོར་བ་ལས་ཐར་འདོད་ཀྱི་བསམ་པ་དེ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། སྤྱིར་བཏང་ཆོས་ལུགས་གཞན་དང་ང་ཚོ་ནང་པ་སངས་རྒྱས་པའི་ཆོས་གཉིས་ཁྱད་པར་གཅིག་དེ། ཐར་པ་ཐོབ་ཡག་གི་ཐབས་ཡོད་དང་མེད་ཀྱི་ཁྱད་པར་ཆགས་འགྲོ་གི་ཡོད་རེད། ཕྱི་རོལ་མུ་སྟེགས་པ་ལྟ་བུ་ལ། དེ་ནི་ཁོང་ཚོ་གི་ཆོས་བྱས་པ་ལ་བརྟེན་ནས་སྲིད་པའི་རྩེ་མོ་བར་དུ་འགྲོ་ཐུབ་པའི་ཐབས་ལམ་ཡོད་རེད། ཡིན་ན་ཡང་ཐར་པ་ཐོབ་པའི་ཐབས་ཡོད་མ་རེད། གང་ཡིན་ཟེར་ན། ཕྱི་རོལ་མུ་སྟེགས་པའི་གཞུང་དེ་ཚོའི་ནང་ལ། བདག་འཛིན་རྩད་ནས་སྤོང་བའི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ། ཡང་དག་པ་ཞིག་མེད་པ་ཡིན་དུས། དེའི་རྒྱུ་མཚན་གྱིས་ནི་ཐར་པ་ཐོབ་པའི་ཐབས་ཡོང་གི་ཡོད་མ་རེད། ང་ཚོ་དེ་ནི་ཆོས་ལུགས་གཞན་དང་མི་འདྲ་བར་ནང་པ་སངས་རྒྱས་པའི་ཆོས་འདི་ལ་ནི་ཐར་པ་ཐོབ་པའི་ཐབས་ཡོད་རེད། གང་ཡིན་ཟེར་ན། དེ་ནི་བདག་འཛིན་རྩད་ནས་སྤོང་བའི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་དེ་བསྟེན་གྱི་ཡོད་རེད། དེ་ཡིན་དུས། ཐར་པ་ཐོབ་པའི་ཐབས་དེ་ནང་པ་སངས་རྒྱས་པ་ཁོ་ན་ལ་མ་གཏོགས་ཆོས་ལུགས་གཞན་ལ་ཐར་པ་ཐོབ་པའི་ཐབས་ཡང་དག་པ་ཅིག་མེད་པ་ཡིན་པ་རེད། དེ་ཐར་པ་ཐོབ་པའི་ཐབས་ལ་དེ་ནི་ཐབས་ཤེས་ཟུང་དུ་འཇུག་པ་ཞིག་དགོས་ཀྱི་ཡོད་རེད། ཐབས་ཀྱིས་རྩིས་མ་ཟིན་པའི་ཤེས་རབ་རྐྱང་པ་དེ། ནང་པ་སངས་རྒྱས་པའི་ཆོས་ཆགས་ཡ་ཁག་པོ་རེད། དཔེར་ན། ལྟ་གྲུབ་རྐྱང་རྐྱང་ནང་ལ་སློབ་སྦྱོང་བྱས་ནས་ཉམས་ལེན་བྱས་པ་ཡིན་ན། འདི་ཉམས་ལེན་བྱེད་མཁན་གང་ཟག་དེ་ནང་པ་སངས་རྒྱས་པ་ཡིན་པ་སྒྲུབ་ཡ་སྤྱིར་བཏང་བྱས་ན་ཁག་པོ་ཆགས་འགྲོ་གི་རེད། གང་ཡིན་ཟེར་ན། དེ་འདྲའི་གི་གང་ཟག་དེ་ལ་དེ་ནི་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་རྩིས་མ་ཟིན་པ་ཡིན་དུས། ནང་པ་སངས་རྒྱས་པ་སྒྲུབ་ཡ། སྤྱིར་བཏང་བྱས་ན་ཁག་པོ་རེད། ཡིན་ན་ད་སྐབས་རེ་ཡང་ཀ་བ་ཀ་ཏ་གི་ཕྱག་རྒྱ་ཞིག་ཁས་ལེན་པའི་སྒོ་ནས་ནང་པ་སངས་རྒྱས་པ་གསུང་ཡ་ཅིག་ཡོད་རེད། ཡིན་ན་ཡང་སྤྱིར་བཏང་བྱས་པ་ཡིན་ན་སྐྱབས་འགྲོ་སེམས་བསྐྱེད་མེད་ན་ནི་ནང་པ་སངས་རྒྱས་པ་སྒྲུབ་ཡ་ཁག་པོ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཆོས་གང་དང་གང་ང་ཚོ་ནང་པ་སངས་རྒྱས་པའི་ངོས་ནས་ཉམས་ལེན་བྱེད་པའི་སྐབས་སུ་ཐབས་ཤེས་ཟུང་དུ་འཇུག་པ་ཟེར་ཡ་དེ་དགོས་ཀྱི་ཡོད་རེད། ཐབས་རྐྱང་པས་ཀྱིས། འཁོར་བའི་རྩ་བ་ཉོན་མོངས་ཕྱོགས་རིས་བར་སྣང་གི་གཉེན་པོར་འགྲོ་གི་རེད་མ་གཏོགས། མཐའ་དག་གཅེས་འཛིན་གྱི་གཉེན་པོར་འགྲོ་ཐུབ་ཀྱི་མ་རེད། མཐའ་དག་གཅེས་འཛིན་གྱི་གཉེན་པོ་དེ་བདག་མེད་རྟོགས་པའི་ཤེས་རབ་ཀྱིས་བྱེད་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་བྱམས་པ་དང་སྙིང་རྗེ་སྒོམ་པའི་སྐབས་སུ་ཡིན་ན་ཡང་། བྱམས་པ་དང་སྙིང་རྗེ་ཡག་པོ་གོམས་པར་བྱེད་པ་ལ་དེ་ལྟ་བ་དགོས་ཀྱི་ཡོད་རེད། ལྟ་བ་བདག་མེད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན། ལྟ་བ་བདག་མེད་རྟོགས་པའི་ཤེས་རབ་ཀྱིས་རྩིས་མ་ཟིན་པ་ཡིན་ན་སོ་སོའི་རྒྱུད་ལ་བདག་འཛིན་ཤུགས་ཆེན་པོ་ཡོང་གི་ཡོད་རེད། བདག་འཛིན་ཤུགས་ཆེན་པོ་ཡོད་བཞིན་དུ་དེ་ནི་སེམས་ཅན་ཐམས་ཅད་ལ་དམིགས་པའི་དེ་ནི་བྱམས་པ་དང་སྙིང་རྗེ་སྒོམ་ཡ་ཁག་པོ་རེད། གང་ཡིན་ཟེར་ན། བདག་འཛིན་ཡོད་ན་རང་དོན་ཤུགས་ཆེན་པོ་ཡོད་རེད། བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་ཟེར་དེ་གཞན་དོན་ཤུགས་ཆེན་པོ་རེད། རང་དོན་ཤུགས་ཆེན་པོ་ཡོད་བཞིན་དུ་གཞན་དོན་གྱི་བསམ་པ་ཤུགས་ཆེན་པོ་སྐྱེ་ཡ་དེ་ཁག་པོ་ཆགས་འགྲོ་གི་ཡོད་རེད། གང་ཡིན་ཟེར་ན་དེ་གཉིས་འགལ་བ་ཡིན་པ་རེད། དེ་འདྲ་ཡིན་དུས། བྱམས་པ་དང་སྙིང་རྗེ་སྒོམ་པར་བྱེད་པ་ལ་ཡང་ཤེས་རབ་ཀྱི་རྩིས་ཟིན་དགོས་ཀྱི་ཡོད་རེད། ཤེས་རབ་ཀྱི་རྩིས་ཟིན་ན་བདག་འཛིན་དེ་ཤུགས་ཆུང་རུ་ཕྱིན། རང་དོན་གྱི་བསམ་པ་དེ་ཤུགས་ཆུང་རུ་ཕྱིན། དེ་ཕྱིན་པ་ཡིན་ན་དེ་གཞན་དོན་གྱི་བསམ་པ་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ཡག་རུ་འགྲོ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱམས་པ་དང་སྙིང་རྗེ་སྒོམ་པའི་སྐབས་སུ་ཡིན་ན་ཡང་དེ་ནི་ཐབས་ཤེས་ཟུང་འཇུག་ཟེར་དེ་དགོས་ཀྱི་ཡོད་རེད། བྱམས་པ་དང་སྙིང་རྗེ་སྒོམ་ཤེས་རབ་ཀྱི་རྩིས་མ་ཟིན་ན་དེ་ནི་བྱམས་པ་དང་སྙིང་རྗེ་ཉམས་ལེན་ཡང་དག་པ་ཅིག་བྱེད་ཁག་པོ་ཡོང་གི་ཡོད་རེད། དེ་ཡིན་དུས་ཐབས་ཤེས་ཟུང་འཇུག་དགོས་ཀྱི་ཡོད། དེ་ནང་བཞིན་ལྟ་བ་སྐབས་སུ་ཡིན་ན་ཡང་དེ་ནི་ཐབས་ཤེས་ཟུང་འཇུག་ཟེར་དེ་དགོས་ཀྱི་ཡོད་རེད། ལྟ་བ་རྐྱང་པ་གིས་དེ་ནི་སྐྱབས་འགྲོ་དང་སེམས་བསྐྱེད་ལ་སོགས་པ་བྱམས་པ་དང་སྙིང་རྗེ་ལ་སོགས་པ་རྩིས་མ་ཟིན་པའི་ལྟ་བ་རྐྱང་པ་གིས་དེ་ནི་ཐར་པ་ཐམས་ཅད་མཁྱེན་པའི་ ཡིན་དུས་ཐབས་ཤེས་ཟུང་འཇུག་ཟེར་དགོས་ཀྱི་ཡོད་རེད། དབུ་མ་འཇུག་པའི་ནང་དུ། ཀུན་རྫོབ་ཏུ་ནི་གཤོག་ཡངས་དཀར་པོ་རྒྱས་གྱུར་པ། ནམ་མཁའི་རྒྱལ་པོ་དེ་ནི་སྐྱེ་བོ་མུན་པ་ཡི། རྡུལ་དུ་བཏང་ནས་རྒྱལ་བའི་ལུགས་ཀྱི་མཆོག་ཏུ། རྒྱལ་བའི་ལུགས་ཀྱི་མཆོག་ཏུ་གྱུར། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཞེས་གསུངས་ཡོད། དེ་ཡིན་དུས། བདེན་པ་གཉིས་ཡང་ན་ཐབས་དང་ཤེས་རབ་གཉིས་དེ་གཤོག་པ་གཉིས་ལྟ་བུ་རེད། བྱ་ལ་གཤོག་པ་གཉིས་ཡོད་ན་ནི་རྒྱ་མཚོའི་ཕ་རོལ་ཏུ་བརྒལ་ཐུབ་ཀྱི་ཡོད་རེད། དེ་ནང་བཞིན་ཀུན་རྫོབ་དང་དོན་དམ་གྱི་གཤོག་པ་གཉིས་ཡང་ན་ཐབས་དང་ཤེས་རབ་ཀྱི་གཤོག་པ་གཉིས་ཀྱི་སྒོ་ནས་དེ་ནས་ཁམས་གསུམ་འཁོར་བའི་རྒྱ་མཚོ་ལས་ཕ་རོལ་ཏུ་འགྲོ་བར་བྱེད་ཐུབ་ཀྱི་ཡོད་རེད་ཟེར་ནས་གསུངས་ཡོད་རེད། དཔེར་ན་དབུ་མ་འཇུག་པའི་ནང་དུ་ཐབས་ཟེར་དེ་དཔེར་ན་སྙིང་རྗེ་ལྟ་བུ་མཚོན་པ་ཡིན་ན་སྙིང་རྗེ་དེ་ཞེ་དྲག་གལ་ཆེན་པོ་ཡིན་པ་གསུང་གི་ཡོད་རེད། སློབ་དཔོན་ཟླ་བ་གྲགས་པས་དབུ་མ་འཇུག་པའི་མཆོད་བརྗོད་ཐོག་ཏུ་སྙིང་རྗེ་ལ་མཆོད་པར་བརྗོད་པ་ཡིན་པ་རེད། སྙིང་རྗེ་དེ་དེ་ནས་འཕགས་པ་བཞི་ཐམས་ཅད་ཀྱི་རྩ་བ་དེ་ཆགས་འགྲོ་གི་ཡོད་རེད། ཞེས་གསུང་གི་ཡོད་རེད། ཡིན་དུས་སངས་རྒྱས་དེ་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་བྱུང་ཞིང་། དེ་ནི་བྱང་ཆུབ་སེམས་དཔའ་དེ་ཡང་དེ་ནི་སྙིང་རྗེ་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ། བྱང་ཆུབ་སེམས་དཔའ་དེ་ནི་རྒྱུ་གསུམ་གསུང་གི་ཡོད་རེད། སྙིང་རྗེ་སེམས་དང་གཉིས་སུ་མེད་པའི་བློ་དང་བྱང་ཆུབ་ཀྱི་སེམས་གསུམ་གྱི་ནང་ནས་གསང་བ་དེ་ནི་སྙིང་རྗེ་ཡིན་དུས་དེ་སྙིང་རྗེ་ལ་མཆོད་པར་བརྗོད་པ་གསུང་གི་ཡོད། དེ་འདྲ་གི་སྙིང་རྗེ་དེ་དེ་ནི་གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་དེ། ས་བོན་དང་ནི་པད་ལ་འཁྲུངས་འདྲ་ཡུན་རིང་དུ། ལོངས་སྤྱོད་རྣམས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐུབ་དབང་ཉིད་དུ་བསྟོད་པར་བགྱི་ཞེས་གསུངས་པ་ནང་བཞིན། དང་པོ་ལམ་ལ་ཞུགས་པའི་གནས་སྐབས་སུ་ས་བོན་དང་འདྲ་བ་ཕྲ་རབ། ལམ་ལ་ཡོད་པའི་གནས་སྐབས་སུ་དེ་ནས་ཆུ་ལུད་དང་འདྲ་བ། དེ་ནས་མཐར་འབྲས་བུ་སངས་རྒྱས་གོ་འཕང་ཐོབ་པའི་སྐབས་སུ་འབྲས་བུ་སྨིན་པ་དང་འདྲ་བ། མདོར་ན་ཐོག་མཐའ་བར་གསུམ་ཆར་ལ་སྙིང་རྗེ་དེ་ཇི་ལྟར་གལ་ཆེན་པོ་ཡིན་པ་གསུང་གི་ཡོད་རེད། སྙིང་རྗེ་ཡོད་ན་རང་བཞིན་གྱིས་དེ་ནས་དཀར་པོ་དགེ་བའི་ཆོས་མང་པོ་ཅིག་མཉམ་དུ་སྐྱེ་ཐུབ་ཀྱི་ཡོད་རེད། དཔེར་ན། འཁོར་ལོས་སྒྱུར་བའི་རྒྱལ་པོ་སྤྱན་དྲངས་པ་ཡིན་ན་རང་བཞིན་གྱིས་དེ་འཁོར་ལོས་སྒྱུར་བའི་རྒྱལ་པོའི་འཁོར་དེ་ཚོ་རང་བཞིན་གྱིས་མཉམ་དུ་འཕེལ་ཐུབ་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་སྙིང་རྗེ་སེམས་ཡང་དག་པ་ཅིག་ཡོད་པ་ཡིན་ན་དེ་ནི་རང་བཞིན་གྱིས་དཀར་པོ་དགེ་བའི་ཆོས་མང་པོ་ཅིག་མཉམ་དུ་རྒྱུད་ལ་སྐྱེ་ཐུབ་པ་དེ་འདྲ་ཡོང་གི་ཡོད་པ་དེ་འདྲ་གི་ཕན་ཡོན་ཆེན་པོ་ཡོད་པ་གསུང་གི་ཡོད་རེད། དེ་ནས་ཤེས་རབ་དེ་དབུ་མ་འཇུག་པའི་ནང་དུ་སྤྱིར་བཏང་གང་ཟག་གི་ཆོས་ཀྱི་བདག་དང་གང་ཟག་གི་བདག་འགོག་བྱེད་ཀྱི་རིགས་པ་གསུང་གི་ཡོད་རེད། ཆོས་ཀྱི་བདག་འགོག་བྱེད་ཀྱི་རིགས་པ་དེ། མཐའ་བཞི་སྐྱེ་འགོག་གི་རིགས་པ། དེ་ཉིད་དེ་ལས་བྱུང་བའི་གཞན་དག་ལས་པ་ག་ལ་ཞིག་གཉིས་ཀ་ལས་ཀྱང་ན་རྒྱུ་མེད་པ་ནི་ག་ལ་ཡོད་ཞེས་པ་དེ་འདྲ་ཅན་དུ་གསུངས་ཡོད་རེད། དེ་ཡང་དབུ་མ་རྩ་བ་ཤེས་རབ་ཀྱི་ནང་དུ་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ལ་ཡང་སྐྱེ་བ་རྣམས་ཡོད་མ་ཡིན་ཞེས་པ་དེ་ལ་གཞིར་བཞག་པའི་ཐོག་ནས་དེ་ནི་དེ་ཉིད་དེ་ལས་བྱུང་བའི་གཞན་དག་ལས་པ་ག་ལ་ཞིག་ལ་སོགས་པ་མཐའ་བཞི་སྐྱེ་འགོག་གི་རིགས་པའི་ཐོག་ནས་ནི་ཆོས་ཀྱི་བདག་འགོག་བྱེད་ཀྱི་རིགས་པ་སྒོ་ནས་ཆོས་ཀྱི་བདག་དེ་མེད་པར་གཏན་ལ་འབེབས་ཀྱི་ཡོད་རེད། ཆོས་ཀྱི་བདག་མེད་གཏན་ལ་འབེབས་ཀྱི་ཡོད་རེད། དེ་ག་ནང་བཞིན་གང་ཟག་གི་བདག་ཟེར་ཡ་དེ། རྣམ་བཅད་ཤིང་རྟའི་རིགས་པའི་སྒོ་ནས་བདེན་མེད་དུ་གཏན་ལ་ཕབ་ཀྱི་ཡོད་རེད། དེ་ཡང་ཤིང་རྟ་མ་ཡིན་ལ་ནི་གཞན་ལྟོས་མེད། གཞན་ནུས་མ་ཡིན་དེ་ལྟོས་ཡང་མེད་ཕྱིར། ཡན་ལག་རྣམས་ནི་ཡན་ལག་དག་དེ་མིན། འདུས་པ་ཙམ་ཡིན་དབྱིབས་མིན་ཇི་བཞིན་ནོ་ཞེས་གསུངས་པ་ནང་བཞིན། གཅིག་ཐ་དད་རྟེན་བརྟེན་པ་བདེན་པ་ཚོགས་པ་དབྱིབས་དང་བཅས་པ་རྣམ་བཅད་ཤིང་རྟའི་རིགས་པའི་སྒོ་ནས་གང་ཟག་གི་བདག་དེ་འགོག་པར་བྱེད་ཀྱི་ཡོད་རེད། སྤྱིར་བཏང་གང་ཟག་གི་བདག་ཟེར་ཡ་དེ། དེ་འཁོར་བའི་རྩ་བ་ཐམས་ཅད་ཀྱི་འཁོར་བའི་ཁམས་གསུམ་འཁོར་བའི་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་ཆགས་འགྲོ་གི་ཡོད་རེད། དཔེར་ན། སྡུག་བསྔལ་དེ་གང་ལ་ཡོང་གི་ཡོད་ཟེར་ན། སྡུག་བསྔལ་དེ་མི་དགེ་བ་ལ་ལས་མི་དགེ་བ་ལ་བརྟེན་ནས་ཡོང་གི་ཡོད་རེད། ལས་ལས་བྱས་ཏེ་སྣ་ཚོགས་སྐྱེ་ཟེར་ནས་མངོན་པ་མཛོད་ཀྱི་ནང་དུ་གསུངས་ཡོད་རེད། དེ་ག་ནང་བཞིན། དབུ་མ་འཇུག་པའི་ནང་དུ་སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་ཀྱི། འགྲོ་བ་མ་ལུས་ལས་ལས་སྐྱེས་པར་གསུངས་ཞེས་གསུངས་པ་ནང་བཞིན། མདོར་ན་མངོན་པ་མཛོད་དང་དབུ་མ་འཇུག་པའི་དགོངས་དོན་དེ་དེ་ནི་ཐམས་ཅད་ལས་ལས་སྐྱེས་པ་ཡིན་པར་གསུང་གི་ཡོད་རེད། དེ་སངས་རྒྱས་ཀྱི་བཀའ་དང་མཐུན་པར་བཀའ་ལ་གཞི་བཞག་པའི་སྒོ་ནས་གསུང་གི་ཡོད་རེད། དེ་འདྲ་གི་ལས་མི་དགེ་བ་ཟེར་དེ་ག་འདྲ་ཅིག་རེད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་སྐད་ལས་ནི་མི་དགེ་བ་ཞེས་གསུངས་པ་ནང་བཞིན། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་བསླངས་པའི་ལས་ཡང་ན་ཉོན་མོངས་པས་ཀུན་ནས་བསླངས་པའི་ལས་དེ་ལ་མི་དགེ་བ་གསུང་གི་ཡོད་རེད། དེ་ཡིན་དུས་སྡུག་བསྔལ་གྱི་རྒྱུ་ལས་མི་དགེ་བ། ལས་དེའི་རྒྱུ་དེ་ཉོན་མོངས་པ། ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་དེ་བདག་འཛིན་ཡིན་པར་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡང་དབུ་མ་འཇུག་པའི་ནང་དུ། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ཞེས་གསུངས་པ་ནང་བཞིན་བྱས་ནས། ཉོན་མོངས་པ་ཐམས་ཅད་ཀྱི་གཞིའམ་རྩ་བ་ལྟ་བུ་དེ། དེ་ནི་བདག་འཛིན་ཡིན་པར་གསུངས་ཡོད། དེ་ཡིན་དུས་བདག་འཛིན་དེ་འགོག་པར་བྱེད་པའི་རིགས་པ་དེ་རྣམ་ རྣམས་ཀྱིས་ཤིང་རྟའི་རིགས་པའི་སྒོ་ནས་གང་ཟག་གི་བདག་འགོག་པར་བྱེད་ཀྱི་ཡོད་རེད། མདོར་ན་ཐབས་དང་ཤེས་རབ་ཟུང་དུ་འཇུག་པའི་སྒོ་ནས་ང་ཚོ་ཆོས་དེ་ཉམས་སུ་ལེན་དགོས་ཀྱི་ཡོད་རེད། དེ་ནས་དེ་འདྲ་ཡིན་དུས་ཐོག་མར་དཔེར་ན་ང་ཚོ་གཞན་པ་གཞན་དག་ལྟ་བུ་ཡིན་ན་ཐབས་ཤེས་ཟུང་འཇུག་ཆགས་འགྲོ་གི་ཡོད་རེད། གང་ཡིན་ཟེར་ན་ཚིག་རྐང་དང་པོ་གསུམ་གྱིས་ཐབས་བསྟན། ཚིག་རྐང་བཞི་པ་འཛིན་པ་བྱུང་ན་ལྟ་བ་མིན་ཞེས་པ་དེ་གིས་ཤེས་རབ་བསྟན་གྱི་ཡོད་རེད། དེ་ཡིན་དུས་ཐབས་ཤེས་ཟུང་འཇུག་ཡང་ན་ཞེན་པ་བཞི་དང་བྲལ་བའི་སྒོ་ནས་དམ་པའི་ཆོས་ཀྱི་ཉམས་སུ་ལེན། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་དེ་ཞེན་པ་བཞི་བྲལ་གྱི་སྒོ་ནས་ཉམས་སུ་ལེན་དགོས་ཀྱི་ཡོད་རེད། ཡང་ན་ཀུན་སློང་ངེས་འབྱུང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་སྒོ་ནས་ཐེག་པ་ཆེན་པོའི་དམ་པའི་ཆོས་དེ་ཉམས་སུ་ལེན་དགོས་ཀྱི་ཡོད་རེད། དེ་འདྲ་བའི་དེ་ལྟ་བུའི་ཀུན་སློང་མ་སྐྱེས་པའི་ཐོག་ནས་ཐེག་པ་ཆེན་པོའི་ཆོས་ལ་སློབ་སྦྱོང་བྱས་ན། བྱེད་ས་ཀྱི་ཆོས་དེ་སློབ་སྦྱོང་བྱེད་སའི་ཆོས་དེ་ཐེག་པ་ཆེན་པོ་རེད་དེ། ཡིན་ན་ཡང་སློབ་སྦྱོང་བྱས་པའི་བྱ་བ་དེ་ཐེག་པ་ཆེན་པོའི་ཆོས་ཀྱི་སློབ་སྦྱོང་བྱས་པའི་བྱ་བ་དེ་ཆགས་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཀུན་སློང་བཟང་པོ་སྐྱེ་མ་ཐུབ་ན་དེ་འདྲའི་བྱ་བ་དེ་ཐེག་པ་ཆེན་པོའི་བྱ་བ་ཆགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་ནས་ཀུན་སློང་བཟང་པོ་སྐྱེ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ངེས་འབྱུང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡང་ན་ཞེན་པ་བཞི་དང་བྲལ་བའི་སྒོ་ནས་དེ་ནས་ཆོས་ཉམས་སུ་ལེན་དགོས་ཀྱི་ཡོད་རེད། དེ་ནས་ཀུན་སློང་ངེས་འབྱུང་བྱང་ཆུབ་སེམས་རྩིས་ཟིན་པའི་ཐོག་ནས་དེ་སྐབས་སུ་བབ་པ་དེ་རིང་གསལ་བར་བྱ་བའི་ཆོས་དེ། ཐོས་པའི་དགོངས་པ་རབ་ཏུ་གསལ་བ། སྤྱིར་སངས་རྒྱས་ཀྱི་གསུང་དེའི་ནང་ནས་ནི་ཐེག་པ་ཆེན་པོའི་སྐོར་འདི་གསལ་བོར་མཛད་ཀྱི་ཡོད་རེད། སྤྱིར་བཏང་ཐུབ་པ་ཁོང་དང་དེ་གཉིས་ཀྱི་ནང་དུ་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་ཀྱི་གསུང་འདུས་པ་པས་བསྡུས། གྲུབ་མཐའ་རྣམས་ཀྱིས་བསྒོམས། པཎྜི་ཏས་བཤད། ལོ་ཙཱ་བས་བསྒྱུར། མཁས་པ་ཡོངས་ལ་གྲགས་པ་ནི། སངས་རྒྱས་ཀྱི་བསྟན་པ་རྣམ་པར་དག་པ་ཡིན་པར་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ནི་སངས་རྒྱས་ཀྱི་བསྟན་པ་རྣམ་དག་ཟེར་དེ་དེ་ལྟ་བུའི་ཁྱད་ཆོས་དང་ལྡན་པ་ཅིག་ལ་གོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནི་ཐུབ་པ་གོང་ས་དེ་ཡང་སངས་རྒྱས་ཀྱི་བསྟན་པ་རྣམ་དག་ཆོས་ཡང་དག་པ་ཆོས་ཚད་ལྡན་འཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་ལྡན་པའི་བསྟན་བཅོས་ཆགས་བསྡད་ཀྱི་ཡོད་རེད། འཆོས་སྐྱོབ་ཀྱི་ཡོན་ཏན་གཉིས་ཟེར་དུས། ཉོན་མོངས་དགྲ་རྣམས་མ་ལུས་འཆོས་པ་དང་། ཉོན་ཐོས་སྲིད་ལས་སྐྱོབ་པའི་གང་ཡིན་པ། འཆོས་སྐྱོབ་ཡོན་ཏན་ཡིན་ལྡན་ཕྱིར་ན་བསྟན་བཅོས་ཏེ། གཉིས་པོ་དེ་དག་གཞན་གྱི་ལུགས་ལ་མེད་ཞེས་གསུངས་པ་ནང་བཞིན། འཆོས་པ་དང་སྐྱོབ་པ། ཉོན་མོངས་པའི་དགྲ་རྣམས་མ་ལུས་པ་འཆོས་པ་དང་། ཉོན་ཐོས་སྲིད་ལས་སྐྱོབ་པར་བྱེད་པ་དེ་འདྲ་གི་འཆོས་སྐྱོབ་ཞེས་པའི་ཁྱད་ཆོས་གཉིས་དང་ལྡན་པའི་བསྟན་བཅོས་དེ་བསྟན་བཅོས་ཡང་དག་པ་བསྟན་བཅོས་ཚད་དང་ལྡན་པ་ཁུངས་ཐུབ་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ལྟ་བུའི་ཁྱད་ཆོས་མི་ལྡན་པའི་བསྟན་བཅོས་དེ་ཚོ་བསྟན་བཅོས་ཚད་ལྡན་མ་ཡིན་པ་ཞིག་ཏུ་ཆགས་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ནས་ཐུབ་པ་གོང་ས་གི་བསྟན་བཅོས་དེ་འཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་ལྡན་པའི་བསྟན་བཅོས་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ཐུབ་པ་གོང་ས་དེ་གོང་དུ་ཞུས་པ་ནང་བཞིན་ཞེ་དྲག་གི་གཞུང་ལུགས་རྒྱ་ཆེན་པོ་ཡིན་པ་རེད། དེ་གི་ཁུངས་གཏུགས་ས་དེ་མདོ་སྡེ་རྒྱན་གྱི་ནང་དུ། རིགས་དང་ཆོས་ལ་མོས་པ་དང་། དེ་བཞིན་དུ་ནི་སེམས་བསྐྱེད་དང་། སྦྱིན་ལ་སོགས་པ་སྒྲུབ་པ་དང་། སྐྱོན་མེད་པ་ལ་སྤྱོད་ངེས་དང་། སེམས་ཅན་རྣམས་མི་འཚེ་དང་། ཕྱིར་ནི་ཡང་ཡོངས་སུ་སྦྱོང་བ་དང་། མི་གནས་མྱ་ངན་འདས་པ་དང་། བྱང་ཆུབ་མཆོག་ལ་བསྟོད་པའོ་ཞེས་པ་དེ་འདྲ་གི་རྩ་བ་དེ་ལ་གཞིར་བཞག་པའི་ཐོག་ནས་དེ་ནས་ཐུབ་པ་གོང་ས་དེ་གསུངས་པ་ཡིན་པ་རེད། སྤྱིར་བཏང་མདོ་སྡེ་རྒྱན་དེ་ཡང་རྩ་བ་འདི་ལ་གཞིར་བཞག་ནས། སྡོམ་མདོ་དེ་འདི་ལ་གཞིར་བཞག་ནས་མདོ་སྡེ་རྒྱན་གསུང་གི་ཡོད་རེད། དེ་ནང་བཞིན་ཐུབ་པ་གོང་ས་དེ་ཡང་མདོ་སྡེ་རྒྱན་གྱི་སྡོམ་དེ་རང་ལ་གཞིར་བཞག་པའི་ཐོག་ནས་ཐུབ་པའི་དགོངས་པ་རབ་ཏུ་གསལ་བའི་བསྟན་བཅོས་དེ་ཉིད་མཛད་པ་ཡིན་པ་རེད། དེ་ཡིན་དུས་བསྟན་བཅོས་དེའི་ནང་ལ་རིགས་དང་ཆོས་ལ་མོས་པ། རིགས་ཟེར་དུས་ད་ང་ཚོ་རིགས་སོ་སོའི་རྒྱུད་ལ་ཡོད་པའི་རིགས། ཆོས་ལ་མོས་པ་ཟེར་དུས་སྐྱབས་འགྲོ། དེ་ནི་སེམས་བསྐྱེད། སྦྱིན་ལ་སོགས་པ་སྒྲུབ་པ་དང་ཞེས་པའི་སྐབས་སུ་ལམ་ཉམས་སུ་ལེན་པར་བྱེད་པའི་ཆོས་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལྟ་བུ་གསུང་གི་ཡོད་རེད། སེམས་ཅན་དེ་ནི་སེམས་ཅན་རྣམ་གཡེང་མི་འཚེ་དང་། སྐྱོན་མེད་པ་ལ་སྤྱོད་ངེས་དང་། ཞིང་ནི་ཡོངས་སུ་སྦྱོང་བ་དང་ཞེས་པ་ཚིག་རྐང་གསུམ་པོ་དེ་གིས་ས་བཅུའི་རྣམ་གཞག་བསྟན་གྱི་རེད་ཞེས་ཞུས་ན་འགྲིག་གི་ཡོད་ས་རེད། སྐྱོན་མེད་པ་ལ་སྤྱོད་ངེས་དང་ཞེས་པ་དེ་གིས་ས་དང་པོ་བསྟན། དེ་ནས་སེམས་ཅན་རྣམ་གཡེང་མི་འཚེ་དང་ཞེས་པ་དེ་གིས་ས་གཉིས་པ་ནས་བདུན་པ་བར་དུ་བསྟན་གྱི་ཡོད་ས་རེད། ཞིང་ནི་ཡོངས་སུ་སྦྱོང་བ་དང་ཞེས་པ་དེ་གིས་མ་དག་ཁ་དང་དག་པ་ས་གསུམ། དག་པ་ས་གསུམ་བསྟན་གྱི་ཡོད་རེད། དེ་ནས་མི་གནས་མྱ་ངན་འདས་པ་དང་། བྱང་ཆུབ་མཆོག་ལ་བསྟོད་པའོ་ཞེས་པའི་དེ་འདྲ་གི་ཁྱད་ཆོས་གཉིས་པོ་དེ་གིས་སངས་རྒྱས་ཀྱི་ཡོན་ཏན་དང་སངས་རྒྱས་ཀྱི་མཛད་པ་བསྟན་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། མདོར་ན་ང་ཚོ་རིགས་ནས་ཆད་པ་ཅིག་གི་ས་འབྲས་བུ་སངས་རྒྱས་ཀྱི་ས་ཡི་བར་གྱི་དོན་ས་ལམ་གྱི་རྣམ་གཞག་ཆ་ཚང་བ་མ་ཚང་བ་མེད་པ་ཅིག་ཐུབ་པའི་དགོངས་པ་རབ་ཏུ་གསལ་བའི་བསྟན་བཅོས་འདིའི་ནང་དུ་བསྟན་གྱི་ཡོད་རེད། དེ་འདྲ་ཡིན་དུས་དེའི་སྐོར་ཅུང་ཟད་མར་ཞུས་པ་ཡིན་ན། རིགས་དང་ཟེར་བའི་རིགས་དེ་ལ་རང་བཞིན་གནས་རིགས་དང་ཉེ་རྒྱུ་གི་རིགས་གཉིས་གསུང་གི་ཡོད་རེད། རང་བཞིན་གནས་རིགས་ཟེར་ན། ཐོག་མ་མེད་པ་ནས་ཡོད་པའི་ངོ་བོ་སྟོང་པ་ཉིད་ཡིན་པའི་སེམས། ཀུན་གཞི་རྣམ་ཤེས། དེ་ལ་དེ་གསུང་གི་ཡོད་རེད། ཉེ་རྒྱུ་གི་རིགས་ཞེས་པ་དེ། ཉམས་ལེན་བྱེད་པའི་སྐབས་སུ་ཡང་ན་སེམས་བསྐྱེད་ཀྱི་རྩིས་ཟིན་པའི་སེམས་ཀུན་གཞི་རྣམ་པར་ཤེས་པ་དེ་ལ་གསུང་གི་ཡོད་རེད། ཉེ་རྒྱུ་རིགས་ཞེས་པ་དེ་རིགས་ཡོད་པ་ཙམ་གྱིས་མ་འགྲིག་པར་རིགས་དེ་གི་ནུས་པ་ངེས་པར་སྨིན་པ་ཞིག་བྱེད་དགོས་ཀྱི་རེད། དེ་མིན་ན་དེ་ནི་འགལ་རྒྱུ་གི་རིགས་ཟེར་ནས་གསུང་གི་ཡོད་རེད། སྤྱིར་བཏང་ང་ཚོ་རིགས་དེ་ང་ཚོ་འདི་ཐམས་ཅད་ལ་ཡོད་པ། ད་དུང་རྒྱུད་བླ་མའི་ནང་དུ་རྗེ་བཙུན་བྱམས་པ་མགོན་པོས་རྫོགས་སངས་ཁོ་ན་ཕྱོགས་གཅིག་དང་དེ་བཞིན་ཉིད་དེ་བཞིན་དུ་རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཞེས་གསུངས་པ་ནང་བཞིན་ང་ཚོ་ཐམས་ཅད་ལ་བདེ་བར་གཤེགས་པའི་སྙིང་པོ་དེ་རྒྱུད་ལ་ཡོད་པ་ང་ཚོ་ཐམས་ཅད་ལ་རིགས་དེ་ཡོད་པ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཐམས་ཅད་ལ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ནུས་པ་ཡོད་པ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་སྤྱོད་འཇུག་ནང་དུ་སློབ་དཔོན་ཞི་བ་ལྷས། སྦྲང་བུ་ཤ་སྦྲང་བུང་བ་དང་། དེ་བཞིན་སྲིན་བུར་གང་གྱུར་པ། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོབ་པ་བླ་མེད་ཐོབ། གསུངས་ཡོད་རེད། དེ་ནི་བདག་འདྲ་རིགས་ཀྱི་མིར་སྐྱེས་ལ། ཕན་དང་གནོད་པ་ངོ་ཤེས་པའི། བྱང་ཆུབ་སྤྱོད་པ་མ་བཏང་ན། བདག་གིས་བྱང་ཆུབ་ཅིས་མི་ཐོབ། སྦྲང་བུ་ཤ་སྦྲང་ལ་སོགས་པ་དེ་ཚོ་ལ་ཡང་དེ་ཚོ་ཡང་བརྩོན་པའི་སྟོབས་བསྐྱེད་ན་ཐོབ་པར་དཀའ་བའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཐུབ་ཀྱི་ཡོད་པ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཁོང་ཚོ་གིས་ཐོབ་ཐུབ་ཀྱི་ཡོད་ན་ང་ཚོ་མི་བླང་དོར་གྱི་གནས་ཤེས་མཁན་གང་ཟག་དེ་གིས་དེ་ནི་ངེས་པར་དུ་ཐོབ་ཐུབ་ཀྱི་རེད་ཟེར་ནས་དེ་འདྲ་གི་བརྩོན་པའི་སྟོབས་བསྐྱེད་དགོས་པ་གསུངས་ཡོད་རེད། དེ་འདྲ་ཡིན་དུས་དེ་གསུང་དགོས་པའི་རྒྱུ་མཚན་ཡང་ང་ཚོ་ཐམས་ཅད་ལ་ནི་རིགས་དེ་ཡོད་པའི་རྒྱུ་མཚན་གྱིས་སེམས་ཅན་ཐམས་ཅད་ལ་སངས་རྒྱས་གོ་འཕང་ཐོབ་པའི་ནུས་པའམ་རིགས་ད་ནི་བདེ་བར་གཤེགས་པའི་སྙིང་པོ་ཡོད་པའི་རྒྱུ་མཚན་གྱིས་དེ་འདྲ་གསུང་གི་ཡོད། དེ་ཡིན་དུས་ང་ཚོ་སེམས་ཅན་ཐམས་ཅད་ལ་སངས་རྒྱས་གོ་འཕང་ཐོབ་པའི་ནུས་པ་དེ་ཡོད་རེད། ཡིན་ན་ད་ལྟ་འདིར་ནུས་པ་དེ་མངོན་དུ་མ་གྱུར་པ་དཔེར་ན། ས་བོན་དེ་སྒམ་སྐམ་པོ་གཅིག་གི་ནང་དུ་བཞག་པ་ཡིན་ན། དེ་ནི་དེ་ས་བོན་དེ་ལ་སྐྱེ་བའི་ནུས་པ་ཡོད་དེ་ཡང་ནུས་པ་དེ་མངོན་དུ་གྱུར་ཐུབ་ཀྱི་ཡོད་མ་རེད། ས་བོན་དེ་ཞིང་ལ་བཏབ་ནས་ཏིང་འཛིན་དང་ཆུ་འདོན་ཆུ་ཚགས་ལ་སོགས་པ་དེ་འདྲ་གི་མཐུན་རྐྱེན་སྦྱར་བ་ཡིན་ན། དེ་ནི་དེ་འདྲ་གི་ས་བོན་དེ་འབྲས་བུ་མངོན་དུ་གྱུར་པའི་ནུས་པ་དེ་དངོས་སུ་ཐོན་ཐུབ་ཀྱི་ཡོད་རེད། དེ་ནི་ནང་བཞིན་བྱས་ནས་ད་ལྟ་ང་ཚོ་སེམས་ཅན་ཐམས་ཅད་ལ་སངས་རྒྱས་གོ་འཕང་ཐོབ་པའི་ནུས་པ་ཡོད་ཟེར་དཔེར་ན་སྒམ་སྐམ་པོ་ཞིག་གི་ནང་དུ་བཞག་པའི་ས་བོན་ལྟ་བུ་དངོས་སུ་མངོན་དུ་གྱུར་མེད་པ། ནུས་པ་དེ་མངོན་དུ་མ་གྱུར་པ་ཆགས་ཀྱི་ཡོད། ཐབས་ཀྱིས་རྩིས་ཟིན་ན་དེ་ནུས་པ་དེ་མངོན་དུ་གྱུར་ནས་མཐར་དེ་ནི་ཐོབ་པར་དཀའ་བ་འབྲས་བུ་བྱང་ཆུབ་ཡང་ན་རྫོགས་པའི་སངས་རྒྱས་གོ་འཕང་དེ་ཐོབ་ཐུབ་ཀྱི་ཡོད་རེད། དེ་ཆོས་ལ་མོས་པ་དང་རིགས་དང་ཆོས་ལ་མོས་པ་དང་གཉིས་པ་ཆོས་ལ་མོས་པ། ཆོས་ལ་མོས་པ་ཟེར་ན་སྐྱབས་འགྲོ་གསུང་གི་ཡོད་རེད། སྤྱིར་བཏང་སྐྱབས་འགྲོ་དེ་ཆོས་ཐམས་ཅད་ཀྱི་རྩ་བ། ལམ་ཐམས་ཅད་ཀྱི་སྔོན་འགྲོ། སྡོམ་པ་ཐམས་ཅད་ཀྱི་རྟེན། ཁྱད་པར་དང་དམ་པའི་ཁྱད་པར་བཅས་དེ་གཙོ་བོ་སྐྱབས་འགྲོའི་ཐོག་ནས་བཤད་ཀྱི་ཡོད་རེད། སྐྱབས་འགྲོ་སྡོམ་པ་ཡོད་དང་མེད་ཀྱི་ཐོག་ནས། དེ་ཡིན་དུས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་མོས་པ་དང་ཡིད་ཆེས་ཡོད་པ་ཙམ་གྱིས་ནང་པ་སངས་རྒྱས་པ་ཆགས་ཀྱི་མ་རེད། དེ་ག་ནང་བཞིན་ནང་པའི་མི་ཚང་དུ་སྐྱེས་པ་ཙམ་གྱིས་ནང་པ་སངས་རྒྱས་པ་ཆགས་ཀྱི་མ་རེད། ནང་པ་སངས་རྒྱས་པའི་ཆོས་ལ་དགའ་བོ་ཡིན་པའི་རྒྱུ་མཚན་དང་། ཡིད་ཆེས་ཡོད་པའི་རྒྱུ་མཚན་ཙམ་གྱིས་ནང་པ་སངས་རྒྱས་པ་ཆགས་ཀྱི་མ་རེད། ནང་པ་སངས་རྒྱས་པ་ཆགས་པ་ལ་སྐྱབས་འགྲོའི་སྡོམ་པ་ཐོབ་དགོས་ཀྱི་ཡོད་རེད། སྐྱབས་འགྲོའི་སྡོམ་པ་དེ་ལ་ཡང་དེ་ནི་དུས་རྒྱུན་གསུང་གི་ཡོད་པ་འཇིགས་སྐྱོབ་ཀྱི་སྡོམ་པ། ལེགས་སྨོན་གྱི་སྡོམ་པ་དང་དེ་ནི་སོ་ཐར་གྱི་སྡོམ་པའི་ཁོངས་སུ་གཏོགས་པའི་སྐྱབས་འགྲོའི་སྡོམ་པ་ཚད་དང་ལྡན་པ་དེ་ཚོ་མདོར་ན་སྐྱབས་འགྲོའི་སྡོམ་པ་ལ་ཡང་ཡང་དག་དང་ལྟར་སྣང་གི་དབྱེ་བ་གཉིས་སུ་གསུང་གི་ཡོད་རེད། ལྟར་སྣང་ཟེར་ནས། དཔེར་ན་འཇིགས་སྐྱོབ་ཀྱི་སྡོམ་པ་དེ་དུས། སོ་སོ་ལ་སྐྱབས་འགྲོའི་སྡོམ་པ་ཞུ་ཡག་གི་འདོད་པ་མེད་བཞིན་དུ་མོས་པ་མེད་བཞིན་དུ་དེ་ནས་མི་གཞན་གྱིས་བཙན་པོ་དབང་ཡོད་བཏང་བའམ། ཡང་ན་སོ་སོ་གནད་དོན་གང་དང་གང་ཞིག་ལ་ཞེད་ནས། དེ་ལས་སྐྱོབ་ཡག་གི་ཆེད་དུ་སོ་སོའི་འཇིགས་པ་ལས་སྐྱོབ་ཡག་གི་ཆེད་དུ་དེ་སྐྱབས་འགྲོའི་སྡོམ་པ་ཞུས་པ་ཡིན་ན་དེ་འཇིགས་སྨོན་གྱི་ཁ་ཚ་འཇིགས་སྐྱོབ་ཀྱི་སྡོམ་པ་ཟེར་ནས་དེ་སྐྱབས་འགྲོའི་སྡོམ་པ་མཚན་ནས་བརྩི་གི་ཡོད། སྡོམ་པ་ཐོབ་ཐུབ་ཀྱི་ཡོད་རེད་དེ་ཡིན་ནའི་འཇིགས་སྐྱོབ་ཀྱི་སྡོམ་པ་ཟེར་དུས་སྡོམ་པ་ཡང་དག་པ་སྡོམ་པ་ཚད་དང་ལྡན་པ་བརྩི་གི་ཡོད་མ་རེད། དེ་ག་ནང་བཞིན་ལེགས་སྨོན་གྱི་སྡོམ་པ་ཟེར་ན། འཁོར་བའི་ལེགས་ཚོགས་ལ་སྨོན་ནས་འཁོར་བའི་ལེགས་ཚོགས་ཐོབ་པར་འདོད་པ་འཁོར་བའི་ལེགས་ཚོགས་ལ་སྨོན་ནས་དེ་ནས་སྐྱབས་འགྲོའི་སྡོམ་པ་ཞུས་པ་ཡིན་ན་དེ་ནས་དཔེར་ན། ཚེ་རིང་པོ་ཡོང་ཡ་དང་ནད་མེད་པ་ཡོང་ཡ་དང་སོ་སོ་ལ་རྒྱུ་ནོར་ལོངས་སྤྱོད་ཐོབ་ཡ་སྙན་གྲགས་ཐོབ་ཡ་དབང་ཐང་ཐོབ་ཡ་དེ་འདྲས་ཀྱི་འཁོར་བའི་ཕུན་ཚོགས་ སྲིད་པའི་ལེགས་ཚོགས་ལ་སྨོན་ནས་འདི་ཐོབ་པར་འདོད་ནས་སྐྱབས་འགྲོ་སྡོམ་པ་ཞུས་པ་ཡིན་ན། དེ་ལེགས་སྨོན་གྱི་སྡོམ་པ་ཟེར་ནས་དེ་སྡོམ་པ་ཡང་ཐོབ་པ་བརྩི་གི་ཡོད་མ་རེད། དེ་ཡིན་དུས་སྡོམ་པ་ཞུ་དུས་ངེས་འབྱུང་གི་བསམ་པ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། སྤྱིར་བཏང་ངེས་འབྱུང་གི་བསམ་པ་མེད་ན་ནང་པ་སངས་རྒྱས་པའི་སྡོམ་པ་གང་ཡང་ཐོབ་ཐུབ་ཀྱི་ཡོད་མ་རེད། སྔགས་སྡོམ་དེ་བྱང་ཆུབ་ཀྱི་སེམས་ལ་བརྟེན་ཡོད་རེད། བྱང་ཆུབ་སེམས་ཀྱི་སྡོམ་པ་ལ་བརྟེན་ཡོད་རེད། བྱང་སྡོམ་དེ་ད་ནི་སོ་ཐར་གྱི་སྡོམ་པ་ལ་བརྟེན་ཡོད་རེད། སོ་ཐར་གྱི་སྡོམ་པ་ག་འདྲ་ཅིག་ཞུ་དགོས་ཀྱི་ཡོད་ན་ཡང་ངེས་འབྱུང་གི་བསམ་པ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ཀུན་མཁྱེན་ཁོ་བོ་རྫོགས་པ་ཆེན་པོས་སོ་ཐར་གྱི་སྡོམ་པའི་མཚན་ཉིད་བཞག་གནང་བའི་སྐབས་སུ། ངེས་འབྱུང་གི་བསམ་པས་ཀུན་ནས་བསླངས་པའི་གཞན་གནོད་བྱེད་བྱེད་སྤོང་བའི་བསམ་པ་མཚུངས་ལྡན་དང་བཅས་པ་ཞེས་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངེས་འབྱུང་གི་བསམ་པས་ཀུན་ནས་མ་བསླངས་ན། དེ་ནི་སོ་ཐར་གྱི་སྡོམ་པ་ཚད་དང་ལྡན་པ་ཐོབ་ཀྱི་ཡོད་མ། སོ་ཐར་གྱི་སྡོམ་པའི་མཚན་ཉིད་ཚང་གི་ཡོད་མ་རེད། སོ་ཐར་གྱི་སྡོམ་པ་མཚན་ཉིད་མ་ཚང་བ་སོ་ཐར་གྱི་སྡོམ་པ་ཟུར་གཅིག་ཚང་བ་ཙམ་གྱིས་སོ་ཐར་གྱི་སྡོམ་པ་མཚན་ཉིད་ཆགས་ཀྱི་ཡོད་མ་རེད། སྤྱིར་བཏང་ཆོས་གང་དང་གང་ཡིན་ན་མཚན་ཉིད་ཆ་ཚང་བ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། མཚན་ཉིད་ཟུར་གཅིག་ཚང་བ་ཙམ་གྱིས་ཆོས་དེ་ཡིན་པར་སྒྲུབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས། ངེས་འབྱུང་གི་བསམ་པས་ཀུན་ནས་བསླངས་པ་ཟེར་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ཁམས་གསུམ་འཁོར་བ་ལས་ཐར་འདོད་ཀྱི་བསམ་པ་གོང་དུ་ཞུས་པ་ནང་བཞིན་ཁམས་གསུམ་འཁོར་བ་ལས་ཐར་འདོད་ཀྱི་བསམ་པ། མདོར་ན། ངེས་འབྱུང་གི་བསམ་པ་མེད་ན། ངེས་འབྱུང་གི་བསམ་པ་ཡང་དག་པ་ཅིག་རྒྱུད་ལ་སྐྱེས་མེད་ན་ང་ཚོ་ནང་པ་སངས་རྒྱས་པ་ཆགས་ཐུབ་པའི་ཁག་པོ་རེད། གང་ཡིན་ཟེར་ན་ངེས་འབྱུང་གི་བསམ་པ་མེད་ན་སྐྱབས་འགྲོའི་སྡོམ་པ་ཚད་ལྡན་ཐོབ་ཀྱི་མ་རེད། སྐྱབས་འགྲོའི་སྡོམ་པ་ཚད་ལྡན་མ་ཐོབ་ན་ནང་པ་སངས་རྒྱས་པ་ཚད་ལྡན་ཆགས་ཡ་ཁག་པོ་ཆགས་འགྲོ་གི་ཡོད། དེ་འདྲ་ཡིན་དུས་ད་ནི་ངེས་འབྱུང་གི་བསམ་པ་ཟེར་ཡ་དེ་ཞེ་དྲག་གི་གལ་ཆེན་པོ། བཅོམ་ལྡན་འདས་ཀྱིས་གདུལ་བྱ་རང་རང་སོ་སོའི་ཁམས་དང་བསམ་པ་དང་མོས་པ་དང་བསྟུན་ནས། དེ་ནས་དམ་པའི་ཆོས་ཀྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་ཅིག་གསུངས་ཡོད། དེ་ཐམས་ཅད་ཀྱི་དགོས་པ་དེ་གདུལ་བྱ་རྣམས་གནས་སྐབས་འཁོར་བ་ལས་ཐར་པའི་ཐར་པ་དང་། མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ལ་འགོད་པའི་ཆེད་དུ་གསུངས་པ་ཤ་སྟག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཡིན་པའི་ཆ་ནས། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དགོས་པ་དང་མཚུངས་པར་ང་ཚོས་ཆོས་བྱེད་པའི་དགོས་པ་དེ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་དེ་ནི་ཆོས་དེ་ཐོས་བསམ་སྒོམ་གསུམ་བྱེད་དགོས་ཀྱི་ཡོད་རེད། མ་གཏོགས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་དགོས་པ་དེ་དང་ང་ཚོས་ཆོས་བྱེད་པའི་དགོས་པ་གཉིས་རྒྱབ་འགལ་དུ་སོང་བ་ཡིན་ན། སྟོན་པ་བཅོམ་ལྡན་འདས་ཀྱིས་གསུང་ཡ་དེ་འཁོར་བ་ལས་ཐར་ཡ་ཆེད་དུ་གསུངས། ང་ཚོ་འཁོར་བའི་ནང་དུ་གནས་ཡ་གི་ཆེད་དུ་ཆོས་དེ་བེད་སྤྱོད་བྱས་པ་ཡིན་ན། དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་དགོས་པ་དེ་དང་ང་ཚོས་ཆོས་བྱེད་པའི་དགོས་པ་གཉིས་རྒྱབ་འགལ་དུ་འགྲོ་གི་ཡོད་རེད། གཅིག་འཁོར་བའི་ནང་དུ་གནས་ཡ་གི་ཆེད་དུ། ང་ཚོ་འཁོར་བའི་ནང་དུ་གནས་ཡ་གི་ཆེད་དུ་ཆོས་དེ་བེད་སྤྱོད་བྱས། སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་དེ། དེ་ནི་འཁོར་བ་ལས་ཐར་ཡ་གི་ཆེད་དུ། འཁོར་བ་ལས་ཐར་ཡ་ཆེད་དུ་གསུངས་ཀྱི་ཡོད། དེ་ཡིན་དུས། ནང་དུ་འཁོར་བའི་ནང་དུ་གནས་ཡ་དང་འཁོར་བ་ལས་ཐར་བ་གཉིས་འགལ་བ་རེད། དཔེར་ན། ཁང་པའི་ནང་དུ་ཡོད་པ་དང་ཁང་པའི་ཕྱི་ལ་འགྲོ་བ་གཉིས། དུས་གཅིག་ལ་གང་ཟག་གཅིག་གིས་བྱེད་ཐུབ་ཀྱི་མ་རེད། དེ་གཉིས་རྒྱབ་འགལ་དུ་འགྲོ་གི་ཡོད་རེད། འཁོར་བའི་ནང་དུ་གནས་ཀྱི་ཡོད། ག་ཚོད་ཁང་པའི་ནང་དུ་བསྡད་ཀྱི་ཡོད་ན་དེའི་ཚེ་དེའི་དུས་སུ་ཁང་པའི་ཕྱི་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ཁང་པའི་ཕྱི་ལོགས་འགྲོ་བ་ལ་ཁང་པའི་ནང་ནས་ཐོན་དགོས་ཀྱི་རེད། ཁང་པའི་ནང་ནས་མ་ཐོན་པ་ལ་ཁང་པའི་ཕྱི་ལོགས་ལ་འགྲོ་ཐུབ་ཡ་ཡོད་མ་རེད། དེ་ནང་བཞིན་བྱས་ནས་འཁོར་བ་ལས་མ་ཐོན་པར་ཐར་པ་ཐོབ་ཡ་དེ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས། སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད། ཆོས་གསུངས་པ་ཐམས་ཅད་ཀྱི་དགོས་པ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་གསུངས་པ་ཡིན་དུས། ང་ཚོའི་གདུལ་བྱའི་ངོས་ནས་ཡིན་ན་ཡང་དེ་འདྲ་གི་བསམ་པ་རྒྱུད་ལ་སྐྱེ་དགོས་པའི། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འདོད་པའི་བསམ་པ། ལྷག་པར་དུ་ཐེག་པ་ཆེན་པོའི་གང་ཟག་ཅིག་ཡིན་པའི་ཆ་ནས་རྣམ་མཁྱེན་གྱི་གོ་འཕང་ཐོབ་པའི་བསམ་པ། རྣམ་མཁྱེན་དོན་གཉེར་གྱི་བསམ་པ་དེ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། དེ་ལྟར་ཐར་པ་ཟེར་ཡ་དེ་ཡང་གཙོ་བོ་ལུས་ཐར་པ་མ་ཡིན་པ་སེམས་ཐར་དགོས་ཀྱི་ཡོད་རེད། གཟུགས་པོ་དེ་ཡིན་གཅིག་མིན་གཅིག་འཁོར་བ་ལས་ཐར་དགོས་པའི་ཆེད་དུ་དོན་མ་རེད། སེམས་དེ་ཐར་དགོས་ཀྱི་ཡོད་རེད། དཔེར་ན། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ་ལ་བརྟེན་ནས། དེ་ནས་ཟབ་རྒྱས་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་བར་བྱས་པ། དེ་བསྐོར་བར་མཛད་ས་གི་ཡུལ་དེ་ཁམས་གསུམ་འཁོར་བའི་ནང་དུ་ཡིན་པ་རེད། དེ་ཡིན་དུས་དེའི་ཚེ་དེའི་དུས་སུ་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་སྐུ་གཟུགས་དེ་འཁོར་བའི་ནང་དུ་བཞུགས་ཡོད་རེད། ཡིན་ན་ཡང་བཅོམ་ལྡན་འདས་འཁོར་བའི་སེམས་ཅན་མ་རེད། བཅོམ་ལྡན་འདས་འདི་སྒྲིབ་གཉིས་ཀྱི་སྤངས་པ་མཐར་ཕྱིན་པ། དེ་ནས་ཇི་ལྟ་བ་དང་ཇི་སྙེད་པའི་རྟོགས་པ་མཐར་ཕྱིན་པ། སྤངས་རྟོགས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་ལྡན་པའི་ཐམས་ཅད་མཁྱེན་པ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས། འཁོར་བ་ལས་ཐར་ཡག་ལ་ཡིན་གཅིག་མིན་གཅིག་སོ་སོའི་གཟུགས་པོ་དེ་འཁོར་བ་ལས་ཐར་དགོས་ཀྱི་ཡོད་མ་རེད། གཙོ་བོ་སེམས་དེ་འཁོར་བ་ལས་ཐར་དགོས་ཀྱི་ཡོད་རེད། སེམས་དེ་གང་ལས་ཐར་དགོས་ཀྱི་ཡོད་ཟེར་ན། སེམས་དེ་ཉོན་མོངས་པའི་བཅིངས་པ་ལས་ཐར་དགོས་ཀྱི་ཡོད་རེད། ཉོན་མོངས་པའི་སྒྲིབ་པ་ལས་ཐར་དགོས་ཀྱི་ཡོད་རེད། སེམས་ཉོན་མོངས་པའི་སྒྲིབ་པ་མཐའ་དག་ལས་ཐར་ན། དེའི་ཚེ་དེའི་དུས་སུ་ཐར་པའི་ གོ་འཕང་ཐོབ་ཞེས་པའི་ཐ་སྙད་དུ་ཐོབ་ཀྱི་ཡོད་རེད། གང་ལྟར་ཡང་སྐྱབས་འགྲོ་སྡོམ་པ་ཞུ་བར་བྱ་བ་ལ་དེ་ནས། ངེས་འབྱུང་གི་བསམ་པ་དེ་ངེས་པར་དུ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། སྤྱིར་བཏང་སྐྱབས་འགྲོ་ལ་འཇིག་རྟེན་པའི་སྐྱབས་འགྲོ། འཇིག་རྟེན་ལས་འདས་པའི་སྐྱབས་འགྲོ་དེ་འདྲ་མང་པོ་གསུང་གི་ཡོད་རེད། ནས། སྐྱབས་འགྲོ་དེ་ལ་ཡང་། ཡུལ་འཇིག་རྟེན་པ་དང་བློ་འཇིག་རྟེན་པ། སྐྱབས་སུ་འགྲོ་བའི་ཡུལ་འཇིག་རྟེན་པ། བསམ་བློ་ཡང་འཇིག་རྟེན་གྱི་བསམ་བློ་བཏང་བ་ཡིན་ན་དེ་འཇིག་རྟེན་པའི་སྐྱབས་འགྲོ། ཡང་སྐྱབས་སུ་འགྲོ་བའི་ཡུལ་འཇིག་རྟེན་ལས་འདས་པ་དཀོན་མཆོག་གསུམ་ཡིན་ན་ཡང་། སྐྱབས་སུ་འགྲོ་ཡག་གི་བསམ་པ་དེ། བློ་དེ། དེ་ནས་སོ་སོ་གི་ན་ཚ་དྲག་ཡག་སོ་སོ་ལ་ལས་ཀ་ཐོབ་ཡག་སོ་སོ་གི་ཚོང་ལ་ཡག་པོ་ཡོང་ཡག་ལ་སོགས་པའི་འཇིག་རྟེན་གྱི་དམིགས་ཡུལ་དེ་དང་དེ་འགྲུབ་པའི་ཆེད་དུ་སྐྱབས་འགྲོ་སྡོམ་པ་ཞུས་པ་ཡིན་ན། དེའི་སྐབས་སུ་ཡུལ་དེ་སྐྱབས་སུ་འགྲོ་ས་ཡུལ་དེ། འཇིག་རྟེན་ལས་འདས་པ་དཀོན་མཆོག་གསུམ་རེད་དེ། ཡིན་ན་སྐྱབས་སུ་འགྲོ་ཡག་གི་བསམ་པའམ་བློ་དེ་འཇིག་རྟེན་པ་ཆགས་ཡོང་དུས་དེ་ཡང་འཇིག་རྟེན་པའི་སྐྱབས་འགྲོའི་ཁོངས་སུ་གཏོགས་ཀྱི་ཡོད་རེད། འཇིག་རྟེན་ལས་འདས་པའི་སྐྱབས་འགྲོ་བྱེད་པ་ལ། ཡུལ་དེ་འཇིག་རྟེན་ལས་འདས་པ་ཡིན་པ་ནང་བཞིན་བློ་དེ་ཡང་འཇིག་རྟེན་ལས་འདས་པ། འཇིག་རྟེན་གྱི་དོན་དུ་མ་ཡིན་པ། ཚེ་འདིའི་དོན་དུ་མ་ཡིན་པ། སྐྱེ་བ་ཕྱི་མ་མཐོ་རིས་ཀྱི་གོ་འཕང་ཐོབ་པ་ཙམ་གྱི་དོན་དུ་མ་ཡིན་པ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་དེ་སྐྱབས་སུ་འགྲོ་བ་ཡིན་ན། དེ་དེའི་སྐབས་སུ་བློ་དེ་ཡང་འཇིག་རྟེན་ལས་འདས་པ་ཆགས་འགྲོ། ཡུལ་དང་བློ་གཉིས་ཀ་འཇིག་རྟེན་ལས་འདས་པ་ཡིན་ན་དེ་འདྲའི་སྒོ་ནས་དེ་སྐྱབས་འགྲོ་སྡོམ་པ་ཚད་ལྡན་ཐོབ་ཐུབ་ཀྱི་ཡོད་རེད། དེ་ལྟར་སྐྱབས་འགྲོ་དེ་ཡི་སྒྲ་དོན་དེ་རྒྱུད་བླ་མའི་ནང་དུ་གསུངས་ཡོད་པ། འཚེ་བ་དང་ནི་ཐམས་ཅད་དང་། ཐ་མ་ཡིན་དང་ངན་སོང་དང་། འཇིག་ཚོགས་ཐེག་པ་དམན་པ་ལས་སྐྱོབ་ཕྱིར་སྐྱབས་ཀྱི་ཐེག་པ་ཡིན་ཞེས་གསུངས་ཡོད་རེད། དེ་ཡིན་དུས། འཚེ་བ། གནོད་ཅིང་འཚེ་བར་བྱེད་པའི་ལས་ཐམས་ཅད་དང་། ཐ་མ་ཡིན་པ་དང་ངན་སོང་ལ་སོགས་པ་ལས་སྐྱོབ་པའི་ཕྱིར་ན་སྐྱབས་ཀྱི་དམ་པ་ཡིན་ཞེས་གསུངས་ཀྱི་ཡོད་རེད། སྤྱིར་བཏང་གོང་དུ་ཞུས་པ་ནང་བཞིན་སྐྱབས་འགྲོ་དེ་ལ་ནང་པ་མ་ཡིན་པའི་སྐྱབས་འགྲོ། འཇིག་རྟེན་པའི་སྐྱབས་འགྲོ་དང་འཇིག་རྟེན་འདས་པའི་སྐྱབས་འགྲོ། ཡང་ན་ནང་པ་མ་ཡིན་པའི་སྐྱབས་འགྲོ་དང་ནང་པ་ཡིན་པའི་སྐྱབས་འགྲོ་གཉིས། དེ་ནང་པའི་སྐྱབས་འགྲོ་དང་ན་འཇིག་རྟེན་འདས་པའི་སྐྱབས་འགྲོ་འདྲ་བོ། དེ་ལ་ཡང་དེ་ནི་ཐེག་པ་འོག་མའི་སྐྱབས་འགྲོ་དང་ཐེག་པ་གོང་མའི་སྐྱབས་འགྲོ་གཉིས་གསུང་གི་ཡོད་རེད། པར་བེད་སྤྱོད་བྱས་ནས་ཞུས་པ་ཡིན་ན། དེ་ནི་ཐེག་པ་ཆེ་ཆུང་གི་སྐྱབས་འགྲོ་གཉིས་ཀྱི་ཁྱད་པར་དེ་ཁྱད་པར་བཞི། ཁྱད་པར་བཞི་ལྡན་ཟེར་ཡ་དེ་ཡོད་དང་མེད་ཀྱི་སྒོ་ནས་དབྱེ་བ་འབྱེད་ཀྱི་ཡོད་རེད། ཁྱད་པར་བཞི་ཟེར་ཡ་དེ། སྤྱིར་བཏང་བྱས་པ་ཡིན་ན། རྒྱུ་ཡི་ཁྱད་པར། ཡུལ་གྱི་ཁྱད་པར། དུས་ཀྱི་ཁྱད་པར། དགོས་པའི་ཁྱད་པར། ཆེད་དུ་བྱ་བ། དགོས་པའི་ཁྱད་པར་དང་བཅས་པ་བཞིའི་སྒོ་ནས། དེ་འདྲ་གི་ཁྱད་ཆོས་བཞི་དང་ལྡན་པ་ཡིན་ན། དེ་ལྟ་བུའི་སྐྱབས་འགྲོ་དེ་ཐེག་པ་ཆེན་པོའི་སྐྱབས་འགྲོ་ཡིན་པ་གསུང་གི་ཡོད་རེད། དེ་ལྟ་བུའི་ཁྱད་ཆོས་བཞི་དང་མི་ལྡན་ན། དེ་ནི་ཐེག་པ་འོག་མའི་སྐྱབས་འགྲོ་ཡིན་པ་གསུང་གི་ཡོད་རེད། སྤྱིར་ན་སྐྱབས་འགྲོའི་རྒྱུ་དེ་ལ། འཇིགས་པ་དད་པ་སྙིང་རྗེ་གསུམ་ཟེར་ནས་གསུང་གི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན། འཇིགས་པ་དང་དད་པ་གཉིས་དེ་ཐེག་པ་ཐུན་མོང་གི་སྐྱབས་འགྲོའི་རྒྱུ་ཆགས་འགྲོ་གི་ཡོད་རེད། ཡིན་ན་ཞིབ་ཆ་བྱས་པ་ཡིན་ན། འཇིགས་པ་དེ་ལ་ཡང་། དེ་ནི་ཐེག་པ་ཐུན་མོང་གི་སྐྱབས་འགྲོའི་རྒྱུར་གྱུར་པའི་འཇིགས་པ་དེ། འཁོར་བའི་སྡུག་བསྔལ་ལ་འཇིགས་པའི། འཁོར་བའི་སྡུག་བསྔལ་གྱི་འཇིགས་པ་ལས། འཁོར་བའི་སྡུག་བསྔལ་ལ་འཇིགས་པའི་འཇིགས་པ་དེ་ཡིན་པ་རེད། དེ་ཐེག་པ་ཐེག་ཆེན་ཐུན་མོང་གི་སྐྱབས་འགྲོའི་རྒྱུར་གྱུར་པའི་འཇིགས་པ་དེ། རང་དོན་ཡིད་བྱེད་ཀྱི་འཇིགས་པ་དེ་ཡིན་པ་རེད། དེ་གསང་སྔགས་ཐུན་མོང་མ་ཡིན་པའི་སྐྱབས་འགྲོའི་རྒྱུར་གྱུར་པའི་འཇིགས་པ་དེ། དེ་ནས་ཐ་ན་སྣང་ཞེན་གྱི་འཇིགས་པ་དེ་ཡིན་པ་རེད། དེ་ནི་འཇིགས་པ་ལ་ཡང་གསུམ་གསུང་གི་ཡོད་རེད། ཐེག་པ་ཐུན་མོང་གི་སྐྱབས་འགྲོའི་རྒྱུར་གྱུར་པའི་འཇིགས་པ་དེ་འཁོར་བ་སྡུག་བསྔལ་གྱིས་འཇིགས་པའི་འཇིགས་པ། ཐེག་པ་ཆེན་པོ་ཐུན་མོང་གི་སྐྱབས་འགྲོའི་རྒྱུར་གྱུར་པའི་འཇིགས་པ་དེ་རང་དོན་ཡིད་བྱེད་ཀྱི་འཇིགས་པ། གསང་སྔགས་ཐུན་མོང་མ་ཡིན་པའི་སྐྱབས་འགྲོའི་རྒྱུར་གྱུར་པའི་འཇིགས་པ་དེ་ཐ་ན་སྣང་ཞེན་གྱི་འཇིགས་པ་གསུམ། དེ་ཡིན་དུས་སྤྱིར་བཏང་ང་ཚོ་དུས་རྒྱུན་ཐེག་པ་ཐུན་མོང་གི་སྐྱབས་འགྲོའི་རྒྱུ་གཉིས་ཡོད་རེད། འཇིགས་པ་དང་དད་པ་གཉིས་རེད་ཞེས་པའི་སྐབས་ཀྱི་འཇིགས་པ་དེ། འཇིགས་པ་དང་པོ། འཁོར་བའི་སྡུག་བསྔལ་གྱིས་འཇིགས་པའི་འཇིགས་པ་དེ་ལ་གསུང་གི་ཡོད་རེད་མ་གཏོགས། རང་དོན་ཡིད་བྱེད་ཀྱི་འཇིགས་པ་དང་ཐ་ན་སྣང་ཞེན་གྱི་འཇིགས་པ་དེ་གཉིས་ལ་གསུང་གི་ཡོད་མ་རེད། དེ་ནས། དད་པ་དེ་ལ་དུས་རྒྱུན་དང་འདོད་ཡིད་བྱེད་གསུམ་གྱི་དད་པ་གསུང་གི། དང་བའི་དད་པ། འདོད་པའི་དད་པ། ཡིད་ཆེས་པའི་དད་པ་གསུམ་གསུང་གི་ཡོད་རེད། མདོར་ན། འཇིགས་པ་དང་པོ་ཡང་ན་འཇིགས་པ་དང་དད་པ་གཉིས་པོ་དེ། ཐེག་པ་ཐུན་མོང་གི་སྐྱབས་འགྲོའི་རྒྱུ་རེད། ཐེག་པ་ཐུན་མོང་གི་སྐྱབས་འགྲོའི་རྒྱུ་རེད། དེ་ནས་སྙིང་རྗེ་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོའི་རྒྱུ་རེད། སྙིང་རྗེ་ཆེན་པོ། སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པའི་ཐོག་ནས། དམིགས་ནས་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་གྲོལ་བར་འདོད་པའི་བསམ་པ། སྙིང་རྗེ་ཚད་མེད་ཡང་སྙིང་རྗེ་ཆེན་པོ་དེ། དེ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོའི་རྒྱུར་གྱུར་པའི་འཇིགས་པ་རེད། ཁ་ལོ་ད་ཅི། ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོའི་རྒྱུ་རེད་ཅེས་ནས་གསུང་གི་ཡོད་རེད། དེ་རྒྱུ་ཡི་ཁྱད་པར་དེ། རྒྱུ་སྙིང་རྗེ་ཆེན་པོ་ཡོད་དང་མེད་ཀྱི་སྒོ་ནས་བཞག་གི་ཡོད་རེད། དེ་ཡུམ་གྱི་ཁྱད་པར་དེ། ཉན་ཐོས་དང་རང་རྒྱལ་ལྟ་བུ་དེ་ཚོ་དགེ་འདུན་དཀོན་མཆོག་གཙོ་བོར་གྱུར་པའམ་ཡང་ན་ཆོས་དཀོན་མཆོག་གཙོ་བོར་གྱུར་པའི་སྒོ་ནས་སྐྱབས་སུ་འགྲོ་གི་ཡོད་རེད། ཐེག་པ་ཆེན་པོ་སངས་རྒྱས་གཙོ་བོར་གྱུར་པའི་སྒོ་ནས་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་རེད། སྤྱིར་བཏང་རྒྱུད་བླ་མའི་ནང་དུ། རྗེ་བཙུན་བྱམས་པ་མགོན་པོས་སྤངས་ཕྱིར་ལྟུང་བའི་ཆོས་ཅན་ཕྱིར། ལགས་སོ། ད་ཆོས་རྣམ་གཉིས་དང་འཕགས་པའི་ཚོགས། གཏན་གྱི་སྐྱབས་ནི་མ་ཡིན་ཏེ། དད་པས་ཀུན་ཏུ་འགྲོ་བའི་སྐྱབས་ནི་སངས་རྒྱས་ཉག་གཅིག་ཡིན་ཞེས་གསུངས་ཡོད་རེད། སྤངས་ཕྱིར་ལྟུང་བའི་ཆོས་ཅན་ཕྱིར། མེད་ཅིང་འཇིགས་དང་བཅས་པའི་ཕྱིར། ཆོས་རྣམ་གཉིས་དང་འཕགས་པའི་ཚོགས། གཏན་གྱི་སྐྱབས་ནི་མ་ཡིན་ཏེ། དད་པས་ཀུན་ཏུ་འགྲོ་བའི་སྐྱབས་ནི་སངས་རྒྱས་ཉག་གཅིག་ཡིན་ཞེས་མཐར་ཐུག་སྐྱབས་དེ་སངས་རྒྱས་ཉག་གཅིག་ཡིན་པ། འདི་གསུངས། གང་ལྟར་ཡང་ཐེག་པ་ཆེན་པོའི་སྐྱབས་འགྲོ་དེ་སངས་རྒྱས་དཀོན་མཆོག་གཙོ་བོར་གྱུར་པའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ཡུམ་གྱི་ཁྱད་པར་དེ་འདྲ་ཆགས་འགྲོ་གི་ཡོད་རེད། གཙོ་བོ་སངས་རྒྱས་དཀོན་མཆོག་ཡིན་དང་མིན་གྱི་སྒོ་ནས་ཡུམ་གྱི་ཁྱད་པར་དེ་ཆགས་འགྲོ་གི་ཡོད་རེད། དུས་ཀྱི་ཁྱད་པར་དེ་ཐེག་པ་འོག་མའི་སྐྱབས་འགྲོ་སྐྱབས་སུ་འགྲོ་བའི་དུས་དེ་ཇི་སྲིད་འཚོ་བའི་བར་དུ་སྐྱབས་སུ་འགྲོ་བ་ཡིན་པ། སོ་སོ་མ་ཤིའི་བར་དུ་སྐྱབས་སུ་འགྲོ་བ་ཡིན་པ། དེ་ནས་ཐེག་པ་ཆེན་པོའི་སྐྱབས་སུ་འགྲོ་བའི་དུས་དེ། ཇི་སྲིད་འཚོའམ་འཚོ་ཡི་བར་དུ་ཡང་ན་མ་ཤི་བར་དུ་ཙམ་མ་ཡིན་པར། དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། རྫོགས་པའི་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་སྐྱབས་སུ་འགྲོ་བ་དེ་དུས་ཀྱི་ཁྱད་པར་དེ་འདྲ་ཆགས་དགོས་ཀྱི་ཡོད་རེད། དེ་ཆེད་དུ་བྱ་བ་དགོས་པའི་ཁྱད་པར་དེ། དེ་ནི་ཐེག་པ་འོག་མའི་སྐྱབས་འགྲོ་སྐྱབས་སུ་འགྲོ་བའི་དགོས་པ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་མ་ཡིན་པ། དེ་ནས་ཐེག་པ་ཆེན་པོའི་སྐྱབས་སུ་འགྲོ་བའི་གནས་སྐབས་སུ་སྐྱབས་སུ་འགྲོ་བའི་དགོས་པ་དེ་སོ་སོ་གཅིག་པུའི་དོན་དག་ལ་མ་རེད། སོ་སོ་ནང་མི་ཙམ་གྱི་དོན་དག་ལ་ཡང་མ་རེད། སོ་སོའི་ཕ་ཡུལ་གཅིག་པའམ་ངོ་ཤེས་གྲོགས་པོ་དེ་ཚོ་ཙམ་གྱི་ཆེད་དུ་ཡང་མ་རེད། མི་རིགས་གཅིག་གི་ཆེད་དུ་ཡང་མ་རེད། རྒྱལ་ཁབ་གཅིག་གི་མིའི་ཆེད་དུ་ཡང་མ་རེད། ཆོས་ལུགས་གཅིག་གི་མིའི་ཆེད་དུ་ཡང་མ་རེད། མདོར་ན་སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་བར་དོ་དང་བཅས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སྐྱབས་སུ་འགྲོ་དགོས་ཀྱི་དོན་དུ་ཆེད་དུ་བྱ་བའི་དགོས་པའི་ཁྱད་པར་འགྲོ་བ་རིགས་དྲུག་བར་དོ་དང་བཅས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དམིགས་པ་དེ། དེ་ནི་ཐེག་པ་ཆེན་པོའི་སྐྱབས་འགྲོ་ཆགས་དགོས་ཀྱི་དེ་ཡིན་ཏེ། མདོར་ན་རྒྱུ་ཡི་ཁྱད་པར་དང་ཡུལ་གྱི་ཁྱད་པར་དུས་ཀྱི་ཁྱད་པར་ཆེད་དུ་བྱ་བ་དགོས་པའི་ཁྱད་པར་ལ་སྦྱོར་བ་ཁྱད་ཆོས་བཞི་དང་ཡིན། ཁྱད་ཆོས་བཞི་དང་ལྡན་པ་དེ་ཐེག་པ་ཆེན་པོའི་སྐྱབས་འགྲོ་ཡིན་པར་གསུང་གི་ཡོད་རེད། དེ་ནས་སྐྱབས་འགྲོའི་བསླབ་བྱ་ལ་ཐུན་མོང་བའི་བསླབ་བྱ་དང་བྱེ་བྲག་གི་བསླབ་བྱ་དེ་འདྲ་གསུངས་ཡོད། སྤྱིའི་བསླབ་བྱ་ལ། དེ་ནས་ཉམས་སུ་བླང་རྒྱུའི་བསླབ་བྱ་དང་སྤང་བྱའི་བསླབ་བྱ་གཉིས། དང་པོ་དེ་ནི་ཐེག་ཆེན་གྱི་ཆོས་སྟོན་པའི་བླ་མ་མཚན་ཉིད་དང་ལྡན་པ་བསྟེན་དགོས་ཀྱི་ཡོད་རེད། སྤྱིར་བཏང་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དེ་ག་འདྲ་ཅིག་དགོས་ཀྱི་ཡོད་ཞུས་པ་ཡིན་ན། དེ་ནི་སྤྱོད་འཇུག་ནང་དུ་གསུངས་ཡོད་པ། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་སྟོབས་ཤུགས་མཆོག་སྲོག་གི་ཕྱིར་ཡང་མི་གཏོང་ངོ་ཞེས་གསུངས་པ་ནང་བཞིན། དེ་ལྟ་བུའི་ཁྱད་ཆོས་དང་ལྡན་པའི་ཐེག་པ་ཆེན་པོའི་ཆོས་སྟོན་མཁན་གྱི་དགེ་བའི་བཤེས་གཉེན་དེ་འདྲ་ཅིག་བསྟེན་དགོས་ཀྱི་ཡོད་རེད། དེའི་སྟེང་ནས་དམ་པའི་ཆོས་ཐོས་བསམ་བྱེད་དགོས་ཀྱི་ཡོད་རེད། ད་ཐེག་པ་ཆེན་པོའི་དམ་པའི་ཆོས་སྟོན་མཁན་དཔེར་ན་གཞུང་ལུགས་ལ་དཔེ་ཁྲིད་གནང་མཁན་དེ་ཚོ་ཞེ་དྲག་གི་གལ་ཆེན་པོ་བརྩི་མཐོང་ཆེན་པོ་བྱེད་དགོས། སློབ་མའི་ངོས་ནས་བརྩི་འཇོག་ཆེན་པོ་བྱེད་དགོས་ཀྱི་ཡོད་རེད། ཆོས་རྗེ་ས་སྐྱ་གི་གསུང་རབ་ནང་དུ་གསུངས་ཡོད་རེད་བ། ཕ་རོལ་ཕྱིན་པའི་ཐེག་པ་ལ་བླ་མ་སངས་རྒྱས་ལྟ་བུར་བལྟ་བར་བྱ་ཞེས་གསུངས་ཡོད། དེ་ཡིན་དུས་ཐེག་པ་ཆེན་པོའི་ཆོས་སྟོན་མཁན་དཔེར་ན་སྤྱོད་འཇུག་གསུང་མཁན་ཡིན། སྤྱོད་འཇུག་དཔེ་ཁྲིད་གནང་མཁན་ཡིན་ན་རེད། དབུ་མ་འཇུག་པ་ལ་སོགས་པ་དང་ན་ཐེག་པ་ཆེན་པོའི་ཆོས་གང་དང་གང་སྟོན་མཁན་ཡིན་ན་དེ་དང་དེ་ལ་དེ་དང་དེ་སྟོན་མཁན་གྱི་དགེ་བའི་བཤེས་གཉེན་དེ་ལ་སངས་རྒྱས་ལྟ་བུའི་འདུ་ཤེས་སྐྱེ་དགོས་ཀྱི་ཡོད་རེད། དེ་ནི་འདི་ཞེ་དྲག་གི་དད་གུས་ཆེན་པོ་བྱེད་དགོས་ཀྱི་ཡོད་རེད། མོས་གུས་ཆེན་པོ་བྱེད་དགོས་ཀྱི་ཡོད་རེད། བརྩི་བཀུར་ཆེན་པོ་བྱེད་དགོས་ཀྱི་ཡོད་རེད། དེ་ནས། སྤང་བྱའི་བསླབ་བྱ་དེ་སྲོག་དང་སྙན་པའི་ཆེད་དུ་དཀོན་མཆོག་སྤང་མི་རུང་བ་དེ་འདྲ་གསུང་གི་ཡོད་རེད། སོ་སོ་གི་སྲོག་དང་ཡང་ན་སོ་སོ་གི་མི་ཚེ་འདི་གི་བདེ་སྐྱིད་ཐོབ་ཡ་ལ་སོགས་པ་དེ་འདྲ་གི་ཆེད་དུ་དམིགས་ནས་དཀོན་མཆོག་གསུམ་སྤངས་ན་འགྲིག་གི་མ་རེད། དེ་ཡིན་དུས་དཀོན་མཆོག་གསུམ་དེ་དུས་རྟག་ཏུ་སོ་སོ་གི་སྐྱབས་སུ་འགྲོ་དགོས། སོ་སོ་སྐྱིད་པོ་བྱུང་བའི་སྐབས་སུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་བྱས། སོ་སོ་ལ་དཀའ་ངལ་བྱུང་། སྡིག་པ་བྱུང་བའི་སྐབས་སུ་དཀོན་མཆོག་གསུམ་དྲན་དད་པ་བྱས་སྐྱབས་སུ་མཆི་ན་དེ་འགྲིག་གི་ཡོད་མ་རེད། སོ་སོ་མི་ཚེ་ནང་ལ་སྐྱིད་པོ་བྱུང་བའི་སྐབས་སུ་ཡིན་ན་ཡང་དཀོན་མཆོག་གསུམ་མ་བརྗེད་པ་བྱས། དཀོན་མཆོག་གསུམ་དུས་རྟག་ཏུ་དྲན། དུས་རྟག་ཏུ་དཀོན་མཆོག་གསུམ་ལ་དད་པའི་སྒོ་ནས་དེ་ནི་སྐྱབས་འགྲོ་བྱེད་དགོས་ཀྱི་ཡོད་རེད། མི་གཞན་གྱིས་སོ་སོའི་དཀོན་མཆོག་གསུམ་ལ་སྐྱོན་བརྗོད་བྱས། ཁ་བཏང་ལ་སོགས་པ་ག་འདྲ་བྱས་པ་ཡིན་ན་སོ་སོའི་སེམས་ལ་འགྱུར་བ་མེད་པའི་དད་པ་བརྟན་པོ་ཅིག་དགོས་ཀྱི་ཡོད་རེད། དཀོན་མཆོག་གསུམ་ལ་འགྱུར་བ་མེད་པའི་དད་པ་བརྟན་པོའི་ཐོག་ནས་དུས་རྟག་ཏུ་དཀོན་མཆོག་གསུམ་སྤངས་ན་འགྲིག་གི་མ་རེད། དཀོན་མཆོག་གསུམ་དུས་རྟག་ཏུ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། དེ་བྱེ་བྲག་གི་བསླབ་བྱ། སངས་རྒྱས་ལ་སྐྱབས་སུ་སོང་ན་འཇིག་རྟེན་པ་ལྷ་གཞན་ལ་སྐྱབས་སུ་འགྲོ་མི་རུང་བ། དམ་པའི་ཆོས་ལ་སྐྱབས་སུ་འགྲོ་ན་དུས་ནམ་ཡང་སེམས་ཅན་གཞན་ལ་གནོད་པ་བྱེད་མི་རུང་བ། དགེ་འདུན་ལ་སྐྱབས་སུ་འགྲོ་ན་ནང་པ་མ་ཡིན་པའི་ཆོས་ལུགས་ཉམས་ལེན་བྱེད་མཁན་མི་ཆོས་ཀྱི་གྲོགས་པོར། ཉམས་ལེན་བྱེད་མཁན་མི་དེ་ཚོ་ཆོས་ཀྱི་གྲོགས་པོར་ཉར་མི་རུང་བ་འདི་གསུང་གི་ཡོད་རེད། མདོར་ན། དགེ་འདུན་ལ་སྐྱབས་སུ་འགྲོ་ཚར་བའི་རྗེས་སུ་ནང་པ་མ་ཡིན་པའི་གང་ཟག་དང་མཉམ་དུ་སྤྱིར་བཏང་སྐད་ཆ་བཤད་ཆོག་རེད། འབྲེལ་བ་བྱེད་ཆོག་རེད། མཐུན་པོ་བྱེད་ཆོག་རེད། ཡིན་ན་ཡང་དམ་པའི་ཆོས་སྒྲུབ་པའི་གྲོགས་བྱེད་མི་རུང་བ་རེད་ཟེར་གསུངས་ཡོད་རེད། དེ་ལ་ང་སྤྱིར་བཏང་སྐྱབས་འགྲོའི་བསླབ་བྱ་ལ་བསླབ་པའི་གཞི་ལྔ་གསུང་དགོས་ཀྱི་ཡོད་རེད། སྲོག་གཅོད་པ། མ་བྱིན་པ་ལེན་པ། ཁྱིམ་པ་ཡིན་ན་འདོད་ལོག་སྤྱོད་པ། སྡིག་པ་ཡིན་པའི་རྫུན་བཤད་པ། ཆང་རག་ལ་སོགས་པ་འཐུང་བ་ལྔ་དེ་རང་གིས་སྤོང་དགོས་ཀྱི་ཡོད་རེད། གཞན་ལ་བྱེད་བཅུག་རྒྱུ་ཡོད་མ་རེད། གཞན་ལ་བྱེད་བཅུག་ཡག་གི་ལས་དེ་སྤོང་དགོས་ཀྱི་ཡོད་རེད། གཞན་གྱིས་བྱས་པ་ལ་དགའ་བ་སྒོམ་རྗེས་སུ་ཡི་རང་བྱེད་ཡག་གི་བྱ་བ་དེ་ཡང་སྤང་དགོས་ཀྱི་ཡོད་རེད། སྤྱིར་བཏང་། བསླབ་པའི་གཞི་ལྔ་གསུངས་པའི་སྐབས་སུ་ང་སྲོག་གཅོད་པ་ལས་བྱེད་ཀྱི་མེད་བསམ་པ་ཙམ་གྱིས་འགྲིག་གི་ཡོད་ས་མ་རེད། སྲོག་གཅོད་པའི་སྤོང་བའི་སེམས་དེ་ངེས་པར་དུ་དགོས་ཀྱི་ཡོད་རེད། སྲོག་གཅོད་པའི་ལས་དེ་སྤོང་གི་ཡིན་བསམ་སྤོང་སེམས་དེ་ངེས་པར་དུ་དགོས་ཀྱི། ཕན་སེམས་སྤོང་སེམས་དེ་ཁྲིམས་ཡིག་ནང་ལ་ཡོད་ལ། མི་འགྱུར་གྱི་སངས་རྒྱས་ཀུན་ནང་ནས་གཞན་གནོད་ཕྱིར་བྱེད་སྤོང་བའི་བསམ་པ་གསུམ་ལྡན་དུ་བྱེད་པ། སྤོང་བའི་བསམ་པ་གསུམ་ལྡན་དུ་བྱེད་པ་དེ་ཡིན་ཏེ། བྱེད་ཀྱི་མེད་བསམ་པ་ཙམ་གྱིས་འགྲིག་གི་ཡོད་ས་མ་རེད། སྤོང་བའི་སེམས་དེ་ངེས་པར་དུ་དགོས་ཀྱི་ཡོད་རེད། སྐྱབས་འགྲོའི་ཕན་ཡོན་ནི་དེ་དང་མདོ་ཡི་ནང་དུ་གསུངས་ཡོད། སྐྱབས་སུ་སོང་རྣམས་འདི་ལ་སུ་མཆི་ན། སྟོང་གསུམ་བར་སྣང་འདི་ཡང་སྣོད་དུ་ཆུང་། གལ་སྲིད་སྐྱབས་སུ་འགྲོ་བའི་ཕན་ཡོན་དེ་སོ་སོར་གྲུབ་པ་ཡིན་ན། སོ་སོར་གྲུབ་པ་ཡོད་པ་ཡིན་ན། དེ་སྟོང་གསུམ་གྱི་སྟོང་ཆེན་པོ་འདི་ཡང་སྣོད་དུ་ཆུང་དྲགས་པའི་སྐྱོན་ཡོད་པ་དེ་འདྲས་གསུང་གི་ཡོད་རེད། དེ་ཡིན་དུས་གང་ལྟར་སྐྱབས་སུ་འགྲོ་བའི་ཕན་ཡོན་དེ་བསམ་གྱིས་མི་ཁྱབ་པ་ཡིན་པ་གསུང་གི་ཡོད་རེད། གཞན་ཡང་། སྐྱབས་སུ་འགྲོ་ཐུབ་པ་ཡིན་ན། མི་དང་མི་མ་ཡིན་པའི་བར་ཆད་བྱེད་མི་ཐུབ་པ། ལུས་ཀྱི་ན་ཚ་དང་སེམས་ཀྱི་སྡུག་བསྔལ་ཆུང་དུ་འགྲོ་བ་དེ་འདྲ་ཡོང་གི་ཡོད་རེད། དེ་ག་ནང་བཞིན། མིང་ཡང་ཐོག་ནས་ནང་པ་སངས་རྒྱས་པ་ཞེས་པའི་མིང་གསར་པ་ཐོབ་འགྲོ་གི་ཡོད་རེད། དེ་གོ་གནས་ཡང་གསར་པ་ལྷ་མན་ཆད་སེམས་ཅན་ཐམས་ཅད་ཀྱི་མཆོད་པ་འབུལ་བའི་ཡུལ་དུ་གྱུར་པ། དཀོན་མཆོག་གསུམ། སྐྱེ་བ་ཀུན་ཏུ་དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་བའི་ངེས་ཤེས་ཐོབ་པ་དེ་འདྲའི་ཕན་ཡོན། གནས་སྐབས་ཀྱི་ཕན་ཡོན་དེ་འདྲ་ཡོང་གི་ཡོད་རེད། དེ་ནས་མཐར་ཐུག་གི་ཕན་ཡོན། སངས་རྒྱས་གོ་འཕང་ཐོབ་ཐུབ་པ། དེ་ལ་ཡང་རང་ལ་འབྱུང་བ་དང་གཞན་ལ་འབྱུང་བའི་ཕན་ཡོན་གཉིས། སངས་རྒྱས་པའི་སྐབས་སུ་འབྱུང་བའི་ཕན་ཡོན་དེ་ལ་གཉིས། རང་ལ་འབྱུང་བ་དང་གཞན་ལ་འབྱུང་བའི་ཕན་ཡོན་གཉིས། རང་ལ་འབྱུང་བ་ཟེར་ན་རང་ཉིད་སངས་རྒྱས་གོ་འཕང་ཐོབ་པ་དང་། ཆོས་ཀྱི་འཁོར་ལོ་རྒྱུན་མི་འཆད་པར་བསྐོར་བ་དང་། འཁོར་དཔག་ཏུ་མེད་པ་སྡུད་ཐུབ་པ་དེ་འདྲ། གཞན་ལ་འབྱུང་བའི་ཕན་ཡོན་ཟེར་ཡ་དེ། གདུལ་བྱ་གཞན་རྣམས་ཀྱང་རིམ་བཞིན་སངས་རྒྱས་ཀྱི་བསྟན་པ་ལ་རིམ་གྱིས་བཏུད་ནས་མཐར་དེ་རྣམས་ཀྱང་གདུལ་བྱ་དེ་རྣམས་ཀྱང་དཀོན་མཆོག་གསུམ་གྱི་ཡོན་ཏན་ཐོབ་པ་དེ་འདྲ་ཡོང་གི། དེ་གཞན་ལ་འབྱུང་བའི་ཕན་ཡོན་ཡིན་པ་རེད། མདོར་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་དེ། དེའི་སྒོ་ནས་ཆོས་ལ་མོས་པ་དང་ཞེས་པའི་དོན་ཚན་གཉིས་པ། སྐྱབས་འགྲོའི་སྐོར་མདོར་བསྡུས་ཅིག་མ་ཞུས་པ་ཡིན། ད་གསུམ་པ་དེ་སེམས་བསྐྱེད་ཡིན་པ་རེད། དེ་བཞིན་དུ་ནི་སེམས་བསྐྱེད་དང་ཞེས་པའི་རྩ་ཚིག་འདི་ལ་གཞི་བཞག་ནས་གསུང་གི་ཡོད་རེད། སྤྱིར་བཏང་ཐེག་པ་ཆེན་པོའི། ཐེག་དམན་དང་ཐེག་ཆེན་གྱི་སེམས་བསྐྱེད་གཉིས་སུ་ནི་སྐབས་སུ་བབ་པ་ནི་ཐེག་པ་ཆེན་པོའི་སེམས་བསྐྱེད། ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཡང་ལུགས་གཉིས། སེམས་ཙམ་ལུགས་ཀྱི་སེམས་བསྐྱེད་དང་དབུ་མ་ལུགས་ཀྱི་སེམས་བསྐྱེད་གཉིས་གསུང་གི་ཡོད་རེད། ད་རེས་དབུ་མ་ལུགས་ཀྱི་སེམས་བསྐྱེད་སྐོར་ཞུས་པ་ཡིན་ན། སེམས་བསྐྱེད་དེ་ལ་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས། ཀུན་རྫོབ་སེམས་བསྐྱེད་དེ་ལ་རགས་པ་བདག་ལས་བྱུང་བའི་སེམས་བསྐྱེད་གསུང་གི་ཡོད་རེད། དོན་དམ་བྱང་ཆུབ་ཀྱི་སེམས་དེ་ལ་དེ་ནི་ཕྲ་བ་ཆོས་ཉིད་ཀྱི་ཐོག་ཏུ་སེམས་བསྐྱེད་བྱས་ནས་གསུང་གི་ཡོད་རེད། གང་ལྟར། ཆོས་ཀྱི་ས་བོན་གྱི་སྡོམ་གསུམ་རང་ཡིག་ནང་དུ་ས་བོན་དང་ཞིང་ལ་སོགས་དེ་འདྲའི་གི་དཔེ་དང་སྦྱར་ནས་དོན་དག་ ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཆོ་གའི་སྒོ་ནས་སྐྱེ་ཐུབ་ཀྱི་རེད། དོན་དམ་བྱང་ཆུབ་ཀྱི་སེམས་དེ་ཆོ་གའི་སྒོ་ནས་སྐྱེ་ཐུབ་ཀྱི་མེད་པ་དེ་འདྲས་གསུངས་ཡོད་རེད། དེ་ལ་སེམས་བསྐྱེད་བསྐྱེད་ཟེར་ཏེ། སེམས་ཀྱི་དམ་བཅའ་བྱས་པའམ་སེམས་རྒྱ་བསྐྱེད་པ། མ་སྐྱེས་པ་སྐྱེས་པའི་བསྐྱེད་དེ་མ་ཡིན་པ། སེམས་རྒྱ་བསྐྱེད་པ། སེམས་གུ་ཡངས་པོ་རྒྱ་ཆེན་པོ། བསམ་པ་གུ་ཡངས་པོ་རྒྱ་ཆེན་པོ་བཏང་བ་དེ་འདྲ་ཅིག་ལ་སེམས་བསྐྱེད་པ་ཅེས་གསུངས་ཡོད། དཔེར་ན། སེམས་རྒྱ་བསྐྱེད་པ་ཟེར་ཏེ་དཔེར་ན། མདོ་སྡེ་རྒྱན་གྱི་ནང་དུ། རྗེ་བཙུན་བྱམས་པ་མགོན་པོས་ཐེག་པ་ཆེན་པོའི་དེ་ཆེན་པོ་བདུན་དང་ལྡན་པའི་གསུངས་པ། སྙིང་པོ་ཆེ་བ་ཉིད་དང་ནི། བྱང་ཆུབ་འཇུག་པ་ཉིད་དག་དང་། ཡེ་ཤེས་ཀུན་ཏུ་རྟོག་པ་དང་། ཐབས་ལ་མཁས་པ་ཆེན་པོ་དང་། སངས་རྒྱས་ཡང་དག་འཇུག་པ་ཆེན་པོ་དང་། སངས་རྒྱས་ཕྲིན་ལས་ཆེན་པོ་སྟེ། ཆེན་པོ་བདུན་དང་ལྡན་པ་གལ་ཆེ་ཞེས་ནས་ངེས་པར་འདིར་བསྟན་གསུངས་པ་ནང་བཞིན། ནང་གི་གནས་སྐབས་སུ་ཡང་གི་ཆེན་པོ་ལྔ། འཇིག་རྟེན་སངས་རྒྱས་ས་ལ་ཡོད་པའི་ཆེན་པོ་གཉིས་སུ་འཛིན་པའི་སྡོམ་ནས་ཆེན་པོ་བདུན་དང་ཆེན་པོ་བདུན་ཡོད་པ་དེ་ཐེག་པ་ཆེན་པོ་ཡིན་པར་གསུངས་ཀྱི་ཡོད་རེད། དེའི་སྐབས་སུ་ཆེན་པོ་དང་པོ་དེ་གང་རེད་ཟེར་ན་དམིགས་པ་ཆེ་བ། དམིགས་པ་དེ་སོ་སོའི་ལུང་པ་གི་མི་ཙམ་དང་མི་ཁྲི་འབུམ་ཙམ་ལ་དམིགས་པ་དེ་ལས་མ་ཡིན་པ། དམིགས་པ་དེ་རྒྱ་ཆེན་པོ། འགྲོ་བ་རིགས་དྲུག་བར་དོ་དང་བཅས་པའི་སེམས་ཅན་ཚད་མེད་པ་ལ་དམིགས་པའི་དམིགས་པ་དེ་ལ་དམིགས་པ་རྒྱ་ཆེན་པོ་གསུངས་ཏེ། དེ་ནང་བཞིན་སྐབས་སུ་སེམས་བསྐྱེད་པ་ཟེར་ནས་སེམས་རྒྱ་བསྐྱེད་པ། སེམས་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་དུ་དམིགས་པ་ཟེར་བ་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་བསམ་པ་བསྐྱེད་པ། དེ་འདྲ་ཅིག་ལ་ནི་སེམས་རྒྱ་བསྐྱེད་པ་སེམས་བསྐྱེད་པ་ཞེས་གསུངས་ཀྱི་ཡོད་རེད། དེ་ནས་སྤྱིར་བཏང་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ལ་དེ་ནི་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་གཉིས་གསུངས་ཀྱི་ཡོད་རེད། སྤྱོད་འཇུག་གི་ནང་དུ་འགྲོ་བ་དུག་དང་འཁོར་བའི་བྱེ་བྲག་ཇི་ལྟར་བཤད་པ་དང་། དེ་བཞིན་གཤེགས་པས་དེ་ཉིད་ཇི་ལྟར་ཡིན་ཏེ་བཤད་པར་བྱ་ཞེས་གསུངས་པ་ནང་བཞིན་ཆགས་བསྡད་ཀྱི་ཡོད་རེད། དེ་ནས་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་དེ་གཙོ་བོ་སྙིང་རྗེ་ཡིན་པ་རེད། གོང་དུ་དབུ་མ་འཇུག་པའི་ལུང་དྲངས་པའི་སྐབས་སུ་ཡིན་ན་ཡང་། སྙིང་རྗེ་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ། ཇི་ལྟར་བྱང་ཆུབ་སེམས་དཔའི་རྒྱུ་ལ་གསུམ་ཡོད་རེད། སྙིང་རྗེ་སེམས་དང་བྱང་ཆུབ་ཀྱི་སེམས་དང་གཉིས་སུ་མེད་པའི་བློ་ཡེ་ཤེས་དེ་གསུམ་ཡོད་རེད། དེ་གསུམ་གྱི་ནང་ནས་རྩ་བ་དེ་སྙིང་རྗེ་རེད་གསུངས་དུས། དེ་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་སྙིང་རྗེ་ཡིན་པར་གསུངས་པས། དེ་ནང་བཞིན་སྐབས་འདིར་ཡང་བྱང་ཆུབ་ཀྱི་སེམས་ཀྱི་རྩ་བའམ་བྱང་ཆུབ་སེམས་ཀྱི་རྒྱུ་གཙོ་བོ་དེ་སོ་སོའི་རྒྱུད་ལ་ཡོད་པའི་སྙིང་རྗེ། སྙིང་རྗེ་དེ་ཡང་མི་བརྒྱ་སྟོང་ཁྲི་ལ་དམིགས་པའི་སྙིང་རྗེ་དེ་ཙམ་མ་ཡིན། དེ་ལྟར་དེ་འདྲ་ཅིག་ལ་སོང་བ་མ་ཡིན་པ། སྙིང་རྗེ་ཞེས་པ་དེ་ཡང་སེམས་ཅན་ཐམས་ཅད་ལ་དམིགས་པའི་དམིགས་པ། སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེན་པོ། ཡང་ན་སྙིང་རྗེ་ཚད་མེད་པ་དེ་འདྲ་ཅིག་ལ་གསུང་གི་ཡོད་རེད། དེ་ལྟ་བུའི་རྒྱུ་བྱས་པ་ལ་བརྟེན་ནས་དེ་ནས་སྐྱེས་པའི་བྱང་ཆུབ་ཀྱི་སེམས་དེ་ལ་དེ་ནས། དེ་འདྲའི་བྱང་ཆུབ་སེམས་དེ་བྱང་ཆུབ་སེམས་ཡང་དག་པ་ཡིན་པར་གསུང་གི་ཡོད་རེད། སྤྱིར་ན་ཞིབ་ཕྲ་བྱས་པ་ཡིན་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་བསམ་པ་ཡོད་པ་ཙམ་གྱིས་སྨོན་པ་བྱང་ཆུབ་ཀྱི་སེམས་བཞག་གི་བཞག་གི་ཡོད་མ་རེད་པ། སྨོན་པ་དེ་ལ་སྨོན་པ་ཙམ་དང་སྨོན་པ་སེམས་བསྐྱེད་གཉིས་བཞག་གི་ཡོད་ལ། སེམས་བསྐྱེད་ཀྱི་སྡོམ་པ་མ་ཐོབ་པའམ་བྱང་ཆུབ་སེམས་ཀྱི་སྡོམ་པ་མ་ཐོབ་པའི་སྔ་རོལ་གྱི་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་འདོད་པའི་བསམ་པ་དེ་ལ་སྨོན་པ་ཙམ། དེའི་སྐབས་སུ་སྨོན་པ་སེམས་བསྐྱེད་ཆགས་ཐུབ་ཀྱི་མ། སོ་སོའི་རྒྱུད་ལ་བྱང་ཆུབ་སེམས་སྡོམ་པ་མེད་པ་ལ་དེ་ནི་སྨོན་པ་བྱང་ཆུབ་སེམས་དངོས་སུ་རྒྱུད་ལ་སྐྱེ་ཐུབ་ཡ་ཡོང་གི་ཡོད་མ་རེད། དེའི་སྐབས་སུ་སྡོམ་པ་མ་ཐོབ་པའི་སྔ་རོལ་གྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་འདོད་པའི་བསམ་པ་དེ་ལ་སྨོན་པ་ཙམ་ཟེར་ནས་གསུང་གི་ཡོད། དེ་ནང་བཞིན་བྱས་ནས་འཇུག་པ་དེ་ལ་ཡང་། འཇུག་པ་བྱང་ཆུབ་སེམས་ཀྱི་སྡོམ་པ་མེད་ན་བྱང་སྡོམ་མ་ཐོབ་པའི་སྔ་རོལ་དུ། རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་དམིགས་ནས་སོ་སོའི་ལུས་ངག་ཡིད་གསུམ་གྱི་ལས་དགེ་བ་ལ་འཇུག་པ་དེ་ལ་འཇུག་པ་ཙམ་ཟེར་ནས་གསུང་གི་ཡོད་རེད། དེ་ཡིན་དུས། སྨོན་པ་ལ་ཡང་སྨོན་པ་ཙམ་དང་སྨོན་པ་སེམས་བསྐྱེད་གཉིས། འཇུག་པ་ལ་ཡང་འཇུག་པ་ཙམ་དང་འཇུག་པ་སེམས་བསྐྱེད་གཉིས་དེ་འདྲའི་དབྱེ་བ་ཕྱེ་སྟེ་གསུངས་ནས་གསུང་གི་ཡོད་རེད། གང་ལྟར་ཀུན་རྫོབ་སེམས་བསྐྱེད་དེ་ཆོ་ག་ལ་བརྟེན་ནས་སྐྱེ་བ་ཡིན་པའམ། ཆོ་ག་ཚད་དང་ལྡན་པ། ཆོ་ག་བླང་བའི་ཡུལ། བླང་བའི་ཆོ་ག། དེ་ནས་བླང་བའི་གང་ཟག་གི་རྒྱུད་ལ་ཀུན་སློང་ཚད་དང་ལྡན་པ་ལ་སོགས་པ་དེ་འདྲ་གི་སྒོ་ནས་དེ་ནས་སྦྱོར་དངོས་རྗེས་གསུམ་ཚང་བའི་སྒོ་ནས་ནི་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ཡང་དག་པ་ཅིག་སོ་སོའི་རྒྱུད་ལ་ཐོབ་པ་ཡོང་གི་ཡོད་པ་རེད། འོ་རེད། ཆུའི་ས་བོན་གྱི་སྡོམ་གསུམ་ལག་ལེན་ནང་དུ་གང་གསུངས་ཡོད་ཟེར་ན། དཔེར་ན་ཆུ་ཡི་ས་བོན་སོགས་སོ་ནམ་ཞིང་པས་བྱ་ནུས་ཀྱི། མྱུ་གུ་སྡོང་བུ་སྙེ་མ་སོགས་ཞིང་ལས་བྱུང་བའི་མེ་ལས་མིན། དེ་བཞིན་ཀུན་རྫོབ་བྱང་ཆུབ་སེམས་ཆོ་གའི་སྒོ་ནས་སྐྱེ་ནུས་ཀྱི། དོན་དམ་བྱང་ཆུབ་སེམས་ལ་ནི། ཟག་པ་མེད་པའི་སྡོམ་པ་དང་། བསམ་གཏན་གྱི་ནི་སྡོམ་པ་ཐོབ། ལམ་གྱི་སྐྱེ་ཡི་ཆོ་གས་མིན་ཟེར་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙ་ནས། དཔེར་ན། ཉིད་ཀྱིས་ཞིང་ཁ་ལ་ས་བོན་བཏབ། དེ་ལ་ཆུ་ལུད་དྲོད་གཤེར་ལ་སོགས་པའི་མཐུན་རྐྱེན་སྦྱོར་བ་དེ་འདྲ་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་ཡང་མྱུ་གུ་ལྡུམ་བུ་སྙེ་མ་ལ་སོགས་པ་དེ་ཚོ་ཞིང་ལས་བྱུང་གི་མི་ལས་མིན། དེ་ནང་བཞིན་ཀུན་རྫོབ་བྱང་ཆུབ་སེམས་དཔའི་ཆོ་གའི་སྒོ་ནས་སྐྱེ་ཐུབ་ཀྱི་རེད། དཔེར་ན་ཆུ་ལུད་དྲོད་གཤེར་ལ་སོགས་པ་ཉིད་ཀྱི་དགེ་ཚོགས་ཀྱི་སྒོ་ནས་སྦྱར་ནས་མཐུན་རྐྱེན་སྦྱར་ནས། ཡང་སྐྱེ་ཐུབ་པ་དེ་ནང་བཞིན་བྱས་ནས་ཀུན་རྫོབ་བྱང་ཆུབ་སེམས་དཔའི་ཆོ་གའི་སྒོ་ནས་སྐྱེ་ཐུབ་ཀྱི་རེད། ཡིན་ན་ཡང་དོན་དམ་བྱང་ཆུབ་སེམས་དང་ཟག་པ་མེད་པའི་སྡོམ་པ་དང་བསམ་གཏན་གྱི་སྡོམ་པ་དེ་ཚོ། དཔེར་ན། མྱུ་གུ་ལྡུམ་བུ་སྙེ་མ་དེ་ཚོ་ཞིང་ཁོ་རང་ལས་ཡང་བྱུང་བ་ཡིན། དེ་ནང་བཞིན། དོན་དམ་བྱང་ཆུབ་སེམས་ལ་སོགས་པ་དེ་ཚོ། སོ་སོའི་གི་དང་པོ་ཐོས་བསམ་བྱས། དེ་ནས། སེམས་ཀྱི་སྡོམ་པ་ཐོབ་པར་བྱས། ཀུན་རྫོབ་བྱང་ཆུབ་སེམས་སྡོམ་པ་ཐོབ་པར་བྱས། དེའི་རྒྱུན་མུ་མཐུད་ནས་ཡར་བསྐྱངས་ནས་ཡར་རྒྱས་འགྲོ་ནས། དེ་ནས་མཐར། དེ་ནས་རང་ངོ་སོ་སོ་རྟོགས་པའི་ཤེས་རབ། ཡང་ན་དོན་དམ་བྱང་ཆུབ་ཀྱི་སེམས། ཡང་ན་མཐོང་ལམ་གྱི་ཡེ་ཤེས། དེའི་སྐབས་སུ་དེ་ནི་དོན་དམ་བྱང་ཆུབ་ཀྱི་སེམས་ཐོབ་པར་བྱེད་ཀྱི་ཡོད་རེད། དོན་དམ་བྱང་ཆུབ་ཀྱི་སེམས་ཐོབ་པའི་དུས་དེ་དང་། མཐོང་ལམ་ཡེ་ཤེས་སྐྱེ་བའི་དུས། རང་ཉིད་བྱང་སེམས་འཕགས་པ་ཆགས་པའི་དུས། ས་དང་པོ་ཆགས་པའི་དུས་དེ་ཚོ་དུས་མཉམ་ཆགས་དགོས་ཀྱི་ཡོད་རེད། དེ་ནི་དོན་དམ་སེམས་བསྐྱེད་ཟེར་ཡ་དེ་གནས་ལུགས་མངོན་སུམ་དུ་རྟོགས་པའི་བློའམ་ཡེ་ཤེས་ཡིན་པ་དེ་ལ་གསུང་གི་ཡོད་རེད། མདོ་སྡེ་རྒྱན་དུ། རྫོགས་པའི་སངས་རྒྱས་རང་ཉིད་དེ། ས་ལམ་ཡེ་ཤེས་ཚོགས་ལ་སོགས། རྣམ་པར་མི་རྟོག་ཡེ་ཤེས་ནི། སྐད་ཅིག་དེ་ནི་དམ་པར་འདོད། ཅེས་གསུངས་ཡོད་རེད། ད་དེ་གི་སྒོ་ནས། དེ་ནི་དོན་དམ་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཚར་བ་ཡིན་ན། ནམ་ཡང་ཉམས་རྒྱུ་མེད་པ། དཔེར་ན་ས་དང་པོ་ཐོབ་པའི་གང་ཟག་དེ་འཁོར་བའི་སེམས་ཅན་ནམ་ཡང་ཆགས་ཡ་ཡོད་མ། ས་དང་པོ་ཐོབ་ཚར་དུས་ཡར་ས་གཉིས་པ་གསུམ་པ་ལ་སོགས་ཡར་འགྲོ་ཡ་མ་གཏོགས་མར་འཁོར་བའི་སེམས་ཅན་ནམ་ཡང་ཆགས་ཡ་ཡོད་མ་རེད། སྤྱིར་བཏང་ས་དང་པོ་མ་ཐོབ་སྔོན་ལ་ཡང་ཕྱིར་མི་ལྡོག་པའི་ས་ཐོབ་ཡ་ཡོད། ཕྱིར་མི་ལྡོག་པའི་ས་ཐོབ་ཚར་དུས་མར་འགྲོ་ཡ་ཡོད་མ་རེད། ས་དང་པོ་དེ་ཕྱིར་མི་ལྡོག་པའི་ས་ལས་ཡང་མཐོ་བ། ས་དང་པོ་ཐོབ་ཚར་དུས་ནི་དེ་ཕྱིར་མི་ལྡོག་པའི་ས་ཡིན་པ་དེ་སྨྲས་མི་དགོས་པ་ཡིན་པ་རེད། དེ་ཡིན་དུས། དོན་དམ་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཚར་དུས་ནམ་ཡང་ཉམས་རྒྱུ་མེད་པ། གོང་ནས་གོང་དུ་འཕེལ་རྒྱུ་མ་གཏོགས་ནམ་ཡང་ཉམས་རྒྱུ་མེད་པ་ཡིན་དུས། དེ་ནི་དོན་དམ་བྱང་ཆུབ་སེམས་དེ་ལ་བསླབ་བྱ་དགོས་ས་ཡོད་མ་རེད། དེ་ནས་རྩ་བའི་སེམས་བསྐྱེད་བཞི་པ་དེ། སྦྱིན་ལ་སོགས་པ་སྒྲུབ་པ་དང་། ཡང་ན་ཕར་ཕྱིན་དྲུག་གི་སྐོར་གཙོ་བོ་གསུང་གི་ཡོད་རེད། དེ་དང་། ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ག་རེ་ཟེར་ན། འཁོར་བའི་རྒྱ་མཚོའི་ཕ་རོལ་ཏུ་ཕྱིན་པ་ཟེར་བའི་གོ་དགོས་ཀྱི་ཡོད་རེད།